ནོར་བུ་གླིང་ག་དེ་ང་ཚོ་ཡི་ཚེ། ཡ་རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡོ་ཆེ། རྒན་གང་སོང་ད། ཨ་ནི། ཨོ་ལགས། ཟ་མ་སུ་ནི་ཟ་མ། ཨོ་ལགས་སོ་ལགས་སོ། ཡ་རྒན་ཁང་པ་ཨ་ཡོད་ལ། ཁང་པ་འོ། ལགས་སོ་ལགས་སོ་རེད། ང་ཚོ་གློག་ངོས་ཅིག་འགྲོ་བ་རེད་རྒན། རེད། ཚིག་པ་རེད་མི་ད་ལེ། ད་ཕ་ཆེན་ད་ཆེ་ས། ཡིན་དེ་བལྟས་ཚེ་ད་ནི། འདི་ནི་ཡ་ཅིག་སོང་ན་དགའ་ས་རེད། རྒན་ད་འདི་ན་ཡིན་ས་རེད་ལ། ད་སོང་། ཁོང་དེ་ཁ་པར་བྱས། ད་སོང་། ད་ཡང་དེ་ཀ་ཡ་ཅིག་ཡ་ད། ཨོ་ཡ། རྒན་ཁོང་ངོ་ཤེས་གི་འདུག་ཡ་ཚང་མ་ཤེས་ད། ཨོ། ཡ་ཡ་རྒན་དེ་ནས་ཁོང་ཁྲིན་ཏུའུ་ནང་སླེབས་ཡིན། ད་ང་ཁྲིན་ཏུའུ་སླེབས་ནས་ཞག་མ་10་ཙམ་རེད་དེ། ཨོ་ལགས་སོ་ལགས་སོ། དེ་ནས་ཁོང་བརྩམས་ཆོས་ཤེས་མཁན་ཡོད་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཁོང་ཨ་ལ། ཁོང་རྣམ་པ་ཚང་མས། ཁོང་འདི་ལྷ་ས་ལྷ་ས་ཟེར་ནས་རྟག་པར་གཞས་མངགས་འདུག་ཡ། དེ་ལེན་མཁན་སྐུ་དངོས་སུ་དེ་རིང་ཕེབས་འདུག་ཤེས་གི་འདུག་ཡ། དགའ་བསུ་ཅིག་གནང་དང་། ད་ལོ་2025་ལོ་ལྷ་ས་ལྷ་ས་ཟེར་ཡ་དེ་གླུ་མ་གཏོགས་གཅིག་ཡོང་ཡ་ཡོད་མ་རེད། ང་ཚོ་མི་རིགས་ཀྱི་ངོས་ཀ་བཏང་ན་གླུ་ཆེས་ད་འབའ་བཞིན་པ་ད་དུང་ཡིན་ན་འབའ་བཞིན་པ་གླུ་གཅིག་རེད། དེ་ཡིན་དུས་ལས་སླ་བོ་མ་རེད་ད། ཨོ་ཡ། ཁོང་ད་ཡང་དེ་ཡ་ཨོ་ཀེ། ཨོ་ལེ། དེ་ནས་རྒན་ཁོང་འདྲ་ཡིན་ན་སྤྱིར་བཏང་ད་ག་རེ་རེད་ཅེ། དྲ་བ་སྒང་ནས་ཆེན་པོ་དེ་འདྲ་ལས་བསྡད་མཁན་ཅིག་མ་རེད། དང་པོ་རྒན་ཁོང་ངོ་སྤྲོད་ཅིག་བྱས་རེད་ལ། དྲ་ཐོག་ནས་དེ་འདྲ་བྱས་འདྲ་མི་འདྲ་སྐོར་བརྩམས་ཆོས་ཟེར་ཡ་འདྲ་འདྲ་མི་འདྲ་ལས་དེ་འདྲ་བྱས་ཡ་མ་རེད། སྐད་གྲགས་ཟེར་ན་ད་ཅིག་ཁོང་གི་ག་ལས་ཅི་ཟེར་དགོས་རེད། བརྩམས་ཆོས་འདྲ་དེ་ཚོ་ཚང་མ་ལྐོག་ནས་ད་ལས་འདུག་མཁན་ཤུགས་ཆེ་བ་ལས་འདུག་མཁན་ཅིག་རེད། དེ་ཡིན་དུས་ད་དེ་འདྲ་ཟེར་ན་ཧ་གོ་གི་རེད་བ། ལྐོག་ནས་དེ་འདྲ་བྱས་ལས་འདུག་མཁན་ཅིག་རེད། དེ་ནས་ངོས་ནས་ད་ག་རེ་ཟེར་གི་རེད་ཅེ། འདྲ་མི་འདྲ་གཉིས་འདྲ་མི་འདྲ་སྤེལ་ཡ་ད་དྲ་ལམ་ནས་ཅིག་འདྲ་མི་འདྲ་ཡོད་རེད་བ། དེ་འདྲ་ཡོད་མ་རེད། དེ་ནས་བརྩམས་ཆོས་དེ་ཚོ་ཚང་མ་དེ་ཅིག་ག་རེ་རེད། ད་ང་ཚོས་ཅིག་རིན་ཐང་ཆེན་པོ་འདྲ་མང་པོ་ཅིག་དེ་སྔ་ཡོད་རེད་བ། དེ་ནས་རྒན་ཁོང་དང་པོ་ད་ངས་མང་པོ་ཅིག་བཤད་ཤེས་མ་རེད་དེ། ཁོང་གི་ཅིག་ཆེད་རིགས་བརྩམས་ཆོས་མང་པོ་ཡོད་རེད་བ། བརྩམས་ཆོས་ནང་ནས་ཅིག་ད་ད་སྔ་མང་པོ་ཅིག་མང་ཚོགས་ཐམས་ཅད་དོ་སྣང་བྱེད་ཆེ་ཤོས་བརྩམས་ཆོས་ཅིག་ངོ་སྤྲོད་གནང་ན་འགྲིག་གི་རེད་བ་ལ། ལགས་སོ་ལགས་སོ། ད་དེ་རིང་ལས་དང་སྨོན་ལམ་བཟང་པོ་རེད། དེ་ནི་ང་རང་ཚོ་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་དེ་འདྲ་གྱི་སྤུན་ཟླ་མང་པོ་ཅིག་ཕྱག་ལ་འཛོམས་ཡ་རག་པོ་དེ་དངོས་གནས་ང་རང་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ད་ཁོང་གིས་གསུངས་པ་ནང་བཞིན་ང་རང་ཚོ་གི་གླུ་གཞས་སྒྱུ་རྩལ་དེ་ང་རང་གི་དམིགས་ཡུལ་རེད། མ་འོངས་པ་ལ་ཡང་ག་རེ་ཟེར་དགོས་རེད། ད་གླུ་དབྱངས་རིག་གནས་སྒྱུ་རྩལ་དེ་ལ་ཤུགས་རྒྱག་མཁན་དེ་འདྲ་ཡིན་ཟེར་གི་དེ་ནས་ཞུ་གི་ཡིན། དེ་ནས་ད་མི་མང་པོ་ཅིག་གིས་ང་ངོ་ཤེས་མ་རེད། ཡིན་ན་ལས་ངའི་མིང་ལ་སེའུ་ཟེར་གི་ཡོད། ཨ་ནི་ད་ཕལ་ཆེར་ཚང་མ་གིས་གོ་མྱོང་འདུག་བ། ལྷ་ས་ལྷ་ས་ཟེར་ཡ་དེ། ཨ་ནི་2024་ལོ་བཏོན་པ་རེད་མ་སྤྱི་ཚོགས་ལ། ཡིན་ན་ལས་ད་ཁོ་གླུ་དེ་དེ་སྔ་ཡ་འབོར་དུ་གཏོང་མ་སོང་། དེ་ནི་ཁོང་གིས་རྗེས་མ་ཐད་གཏོང་བྱས། ཁོང་གིས་དེའི་རྒྱབ་ལྗོངས་བྱས་མངགས་བསྡད་དུས་ཡང་ད་ལྟ་མི་ཚང་མ་གིས་དགའ་པོ་བྱེད་ཀྱི་འདུག་ཨ་ནི་དེ་ལ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཡ་རྒན་རྣམས་ཐལ་མོ་ཅིག་གནང་རོགས་བྱེད། ཨོ་ལེ། བཀའ་དྲིན་ཆེ། ཡ་རྒན་དེ་དང་པོ་ལྷ་ས་ལྷ་ས་ཟེར་གླུ་དེ་ཅིག་ཉེན་ཁ་འདྲ་ཆེན་པོ་འདྲ་དེ་འདྲ་བྱས་ཡ། ང་ཚོ་ཐད་ཀར་ཅིག་དེ་ཅིག་དང་པོ་ཅིག་བླངས་གནང་གི། ལགས་སོ་ལགས་སོ། ལགས་སོ། ད་དེ་རིང་། དེ་རིང་གླུ་དེ་ཁ་ཐུག་འདོན་དགོས་ན་དཀའ་ལས་ཁག་པོ་འདྲ་ཡོད་རེད་དེ་ཡང་ཅིག་ད་ངས་ཁྱེད་རྣམ་པ་ལ་ལྷ་ས་ལྷ་ས་དེ་མཉམ་འཇོག་བྱེད་ཆོག་པ་བྱས། ཨ་ནི་ཚང་མས་སྙན་པོ་བྱུང་ན་ཨ་ནི་ཐད་གཏོང་ལ་གཟིགས་མོ་ལྷན་རྒྱས་ཡིན་ན་རེད། ཨ་ནི་དེ་རིང་གི་དེའི་འགྲམ་ལ་ཡོད་རྒྱུ་མི་ཡིན་ན་རེད། ཚང་མས་ང་ལ་དགའ་བསུ་ཐལ་མོ་གནང་རོགས་གྱིས་ཨ། བཀའ་དྲིན་ཆེ། གནམ་ལ་ཉི་མ་གཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན་ས་རེད། ས་སྟེང་ན་པོ་ཏ་ལ་ཆུ། སྲིད་པ་ནི་གངས་ལྗོངས་ཀྱི་བསོད་ནམས་རེད། ཡིད་ཀྱི་ནོར་བུ་གླིང་ཁ་དེ་ང་ཚོ་ཡི་རྩེད་ར་རེད། གནམ་ལ་ཟླ་བ་གཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན་ས་རེད། ས་སྟེང་ན་གཙུག་ལག་ཁང་གཅིག་སྲིད་པ་ནི་གངས་ལྗོངས་ཀྱི་བསོད་ནམས་རེད། ཆགས་ས་ཉི་མ་ལྷ་ས་དེ་ང་ཚོ་ཡི་ཕ་ཡུལ་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཧུང་ངེ་ཧོ། མ་ཡར་གྱི་རྟ་རྒྱུག་ལ་ས། ཧུང་ངེ་ཧོ། སེམས་ཁོང་གི་ནེམ་ཅོག་ལ་ས། བཀའ་དྲིན་ཆེ། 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 སྐད་གྲགས་རེད་རྒན། དངོས་གནས་དྲང་གནས་ད་དེང་སང་དྲ་ཐོག་ནས་གླུ་ཅིག་མངགས་འདུག་དེ་བདེན་གི་ར་འདྲ་གི་མི་འདུག་དངོས་གནས་དངོས་སུ་དེ་འདྲ་བཏང་ཡོང་དུས་སེམས་ཚོར་བ་འདྲ་དངོས་གནས་མི་འདྲ་ཡ་སླེབས་འགྲོ་གི་འདུག་རྒན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ། ཚང་མ་ད་དུང་ཐལ་མོ་ཅིག་གནང་རོགས་གྱིས་ད། ཨོ་ལེ། དེ་ནས་རྒན་ཁོང་དེ་གླུ་དེ་ག་རེ་རེད། ཚང་མ་མགོ་མཇུག་ཚང་མ་དེ་བརྩམས་མཁན་ཁོང་རེད་བ། ཚིག་དང་བཅས་པ་ཚང་མ་དེ། དེ་ནས་དེ་གླུ་དེ་ཅིག་ག་རེ་ཟེར་དགོས་རེད། དུས་ཚོད་ཅིག་ག་འདྲ་འདྲ་བེད་སྤྱོད་བཏང་གི་ཡིན། དེ་ག་རེ་ཟེར་དགོས། གླུ་དེ་འབྲི་དགོས་དགོས་པ་ཟེར་ཡང་འདྲ། ལགས་སོ། ཅིག་གསུངས་དང་། ལགས་སོ། རྒྱུ་མཚན་འདྲ། ད་དེ་རིང་སྤུན་ཟླ་མང་པོ་འདུག་ད་དེ་གི་གོ་སྐབས་བརྒྱུད་བྱས་ད་ཐད་གཏོང་ནང་ལ་གཟིགས་མོ་མང་པོ་འདུག་དེ་གི་དེའི་གོ་སྐབས་དེ་བརྒྱུད་བྱས་ང་རང་གི་གླུ་དབྱངས་ཟེར་རྒྱུ་དེ་ག་འདྲ་འདྲ་ཅིག་ངོས་འཛིན་གི་ཡོད་ཟེར་ན། ང་རང་གི་དེ་མདོར་བསྡུས་ཅིག་མར་བཤད་གི་ཡིན། ད་སྤྱིར་བཏང་ག་རེ་རེད་ཟེར་ན། ང་རང་ཚོ་གི་བོད་གི་གླུ་དབྱངས་བཟོ་རྒྱུ་དེ་ཚང་མ་གི་སྟབས་བདེ་པོ་དྲན་གི་རེད། ཉན་མི་གཟིགས་མཁན་རྣམ་པ་ཡིན་ན་ཚང་མ་གི་འོ་སྐར་མ་1་ལ་ཉོན་ཚར་དུས། ཨ་ནི་རང་ཚོ་གི་ལས་དོན་དེ་འགྲུབ་འདུག་དེ་ང་རང་ཚོ་གི་རྒྱབ་ལོགས་ལ་དངོས་གནས་ཤུགས་རྒྱག་གི་ཡོད་ད། དངོས་གནས་རྒྱག་གི་ཡོད། ཉིན་དང་མཚན་འབད་བྱས། ཨ་ནི་བསམ་བློ་མང་པོ་བཏང་བྱས། བོད་ཀྱི་རི་ཆུ་ཀླུང་གསུམ། བོད་ཀྱི་མ་འོངས་པའི་གི་ཁ་ཕྱོགས་ག་འདྲ་ཡིན་ན། གླུ་དབྱངས་ཀྱི་ཐད་ལ་ང་རང་ཚོ་གི་ནུས་པ་གང་ཡོད་དེ་འདོན་གི་ཡོད། ཨ་ནི་ཚང་མས་དེ་ནང་བཞིན་སྤུན་ཟླ་ཚང་མས་ཤུགས་རྒྱག་རོགས་གྱིས་ཞུ་རྒྱུ་ཡིན། དེ་ནས་ང་རང་གི་གླུ་དབྱངས་དེ་ག་འདྲ་འདྲ་ཅིག་ངོས་འཛིན་གི་ཡོད་ཟེར་ན། ད་ང་རང་གི་དགའ་སྡུག་འཚོ་བ་མཚོན་བྱེད། དེ་ནས་ག་འདྲ་འདྲ་ཅིག་ཡིན་ན་མི་ཚེ་འདིའི་ནང་ལོགས་ལ་ང་རང་མཉམ་པོ་འགྲོ་ཐུབ་མཁན། ང་རང་ཚོ་གི་དགའ་པོ་བྱུང་ན་རང་ལ་དགའ་གླུ་ཅིག་མངགས་དགོས་ཡོད་རེད། སྡུག་པོ་བྱུང་ན་སྐྱོ་གླུ་ཅིག་མངགས་གི་རེད་བ། ང་རང་མི་ཚེ་ནང་བོད་མི་རིགས་དེ་གང་ག་རེད། ག་ནས་སོང་ན་གླུ་དབྱངས་ཟེར་ཡ་དེ་དཔེ་རྩ་ཆེ་པོ་རེད་འདུག་དེ་ཡིན་དུས་ང་རང་ག་དེའི་ཐད་ལ་མ་འོངས་པ་ལ་ཤུགས་རྒྱག་གི་ཡིན། དེ་དེ་སྔ་ཤུགས་རྒྱག་པ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ད་ཆི་ཟེར་དགོས་རེད། གླུ་དབྱངས་བཟོ་རྒྱུ་དེ་ལ་དཔེ་ཅིག་ཕར་ཉུང་ཤོས་དུ་སྟབས་བདེ་པོ་འདྲ་ཅིག་ཡོད་རེད་དེ། དེ་རྒྱབ་ལོགས་ལ་ང་རང་ཚོ་གི་དཀའ་ལས་དང་སྡུག་རུས་དུས་ཚོད་དང་དེ་འདྲའི་གསལ་པོ་ཡོད་རེད། དངོས་གནས་ཡོད་རེད། དེ་ཚང་མས་དེ་ཚོ་ལ་མ་འོངས་པ་ལ་ང་དང་ང་འདྲ་བའི་གི་བོད་གི་གླུ་པ་རྣམ་པ་ཡིན་ན་རེད། ཨ་ནི་རིག་གནས་པ་སྡེ་ཁག་ཡིན་ན་རེད། ཚང་མ་ལ་རྒྱབ་སྐྱོར་དང་ཐུགས་ཁུར་མང་ཙམ་གནང་རོགས་གྱིས་ཞུ་གི་ཡིན། དེ་ནས་ད་ངས་མཇུག་མཐར་ཁྱེད་རང་ལ་བཀའ་དྲིན་ཅིག་ཞུ་དགོས་དེ་དངོས་གནས་ལགས་སོ། དངོས་གནས་ཡིན་ད། དངོས་གནས་ཡིན་ད། ད་དེ་རིང་དུས་ཚོད་འདི་དང་འདི་འདྲ་བོ་ཅིག་བརྒྱུད་བྱས་ནས་ང་རང་གི་ཐད་གཏོང་གཟིགས་མོ་ལྷན་རྒྱས་ཡིན་ན་རེད། ང་ཚོའི་གི་དེ་ཡུལ་དངོས་ཀྱི་སྤུན་ཟླ་རྣམ་པ་ཡིན་ན་རེད། དེ་ནས་ཚང་མ་ལ་ད་ང་རང་ཚོ་གི་དུས་རབས་འདི་དང་དུས་ཚོད་འདི་དང་དེ་འདྲའི་གི་ཉམ་ཕྲ་བའི་གི་ནང་ལོགས་ལ་ཁོང་དང་ཁོང་འདྲ་བའི་གི་བསམ་བློ་མང་པོ་ཅིག་བཏང་བྱས་ནས་དེ་ལ་ཤུགས་རྒྱག་དཀའ་ལས་རྒྱག་དགོང་རྟག་པར་ཆི་ཟེར་དགོས་རེད། ཆ་འདྲ་རེད། ག་འདྲ་ཡིན་ན་དཀའ་ལས་ག་འདྲ་ཡིན་ན་ལ་མི་འཛེམ་ནས་རོགས་དཀའ་ལས་རྒྱག་ན་ཚང་མ་ལ་རོགས་ཡིན་ན་རྟག་པར་ཅིག་སྐུལ་སློང་གཏོང་ཡ་དེ་ལ་དངོས་གནས་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དངོས་གནས་ཡིན། དངོས་གནས། དེ་ནས་མ་འོངས་པ་ལ་ཅིག་གི་དེ་འདྲས་བྱས་ནས་རྒྱུན་འཁྱོངས་ནས་ཡག་ཐོག་ཡག་བརྩེགས་ཡོང་ནས་ཟེར་ནས་དེ་ནས་བསམ་བློ་དང་འདུ་ཤེས་དེ་འདྲས་འཁོར་ནས་ཤུགས་རྒྱག་རོགས་ཟེར་ཞུ་རྒྱུ་ཡིན། 100%་རེད། རྒན་ཁོང་དེ་འདྲ་གསུངས་ཡོད་རེད། ཁོང་ལ་དགའ་བསུ་གནང་རོགས་ཀྱང་ཟེར། ཨོ་ཡ། དེ་ནས་རྒན་ཁོང་བརྩམས་ཆོས་མང་པོ་ཡོད་ར། ཁོང་འདར་དབྱངས་དེ་ཞབས་དོ་བ་ལ་བཞག་ཡོད། ཁོང་གླུ་ཉུང་ཉུང་ཡོད་རེད་དེ། དེ་འདར་དབྱངས་ཤེས་ཀྱི་ཡོད་ཀྱི་མ་རེད། འདི་ན་བཞག་ཡོད། རྗེས་མ་དེ་ནས་ཁོང་བརྩམས་ཆོས་ག་འདྲ་བྱུང་ན་འདིའི་སྒང་ལ་བསྐོར་ཡོང་གི་རེད་བ། ཨོ་ལེ། ཆ་ཚང་གིས་ཁོང་ལ་དོ་ཁུར་རེ་རེ་སླེབས་དང་། ང་ཚོ་མི་4000་ཁ་ལག་ཅིག་འདུག་ཆ་ཚང་གིས་ཁོང་ལ་དོ་ཁུར་རེ་རེ་གནང་རོགས་གྱིས། ཕྱི་ལོགས་ལ་མི་2000་ཁ་ལག་ཅིག་འདུག་དེ་ཚང་མ་ཡར་ནང་ལོགས་ལ་ཅིག་འཛུལ་རོགས་གནང་། བཀའ་དྲིན་ཆེ། དོ་ཁུར་རེ་རེ་སླེབས་རོགས་གྱིས། ཡ། དེ་ནས་རྒན་ཁོང་བརྩམས་ཆོས་གཞན་དག་མང་པོ་ཡོད་རེད་བ། དེ་ཕེབས་དགོས་ཟེར་ཡ་འདྲ། སྒྲོམ་ཁྲ་ཟེར་ཡ་འདྲ། བདེ་མོ་སྐྱིད་ཟེར་ཡ་འདྲ། ད་ཁོང་དེ་ནང་ནས་གླུ་ཅིག་ཁྱད་པར་ཡ་ཁོང་རྣམ་པ་ཚོ་གླུ་ག་རེ་ལེན་དགོས། ད་ཟེར་ཨ། ག་རེ་ཟེར། ཨོ། དེ་ལྷ་ས་ལྷ་ས་དེ་ང་ཚོ་དང་པོ་མཉམ་དུ་ཅིག་བླངས་ན་འགྲིག་གི་རེད་བ། གདོང་ཤེས་ཁྱེད་རྣམ་པ་ཚོས། ཁོང་རྣམ་པ་ཚོས་མཉམ་དུ་ཅིག་བླངས་ཟེར་ནས་དེ་འདྲ་ཡི་གེ་མང་པོ་ཅིག་རྒྱག་གི་ད། ཨོ་ཡ། འགྲིག་གི་རེད་བ། ཡ་དང་པོ་ལྷ་ས་ལྷ་ས་ཁྱེད་རྣམ་པ་ཚོས་ཅིག་བལྟས་ཤོག་རེད། དེ་མཚམས་ལས། ཨ་ཕ་ཟེར་ནས་ཨ་ཕ་ལགས་ཟེར་གཞན་ཅིག་མི་འདུག་བ་གི། རེད་ལ། ད་དེ་རིང་མི་ཚང་མ་དེ་འདྲ་རེད་དུས། དང་པོ་ང་ཚོ་འཇམ་ཏིང་ངེ་ཡོང་དུས་ད་རུང་གླུ་འཇམ་པོ་ཅིག་བཏིང་ནས་ཡོང་གི་ཡོད་ན་ངས་གླུ་ཆོབ་ཚ་པོ་ཅིག་འདུག་མ་རེད་པས། རེད་ལ། ཚང་མ་གི་ཉམས་མྱོང་ཡོད་དོ། ང་རང་གི་གླུ་དབྱངས་ཐོག་མ་མི་ཚེ་འདིའི་ནང་ལོགས་ནས་གླུ་དབྱངས་ཐོག་མ་ཟེར་ཕེབས་ཤོག་ཟེར་གྱི་གླུ་དབྱངས་ཅིག་རེད། ལགས་སོ་ལགས་སོ། གཅིག་ཟེར་ན། རེད། ཚང་མས་གོ་མྱོང་ཡོད་ཀྱི་རེད། གཅིག་བྱས་ན་དེ་ནས་ཨ་ནི་ཚང་མས་དགའ་པོ་སྐྱིད་པོ་ཡོང་བ་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཨོ་ཡ། ཡ་ཚེ་རིང་། འཚོ་བ་དེ་སེམས་པ་མ་རེད། ལམ་དེ་ཁེར་རྐྱང་མ་རེད། སེམས་པ་སྐྱིད་པོ་སེམས་པ་སྐྱིད་པོ་ང་བྲོ་ར་ལ་ཕེབས་ཤོག་བརྩེ་བ་དེ་སྟོང་པ་མ་རེད། ལས་དེ་རྫོགས་པ་མ་རེད། སེམས་པ་བདེ་བོ་སེམས་པ་བདེ་བོ་ང་འདི་ཚོ་ལ་ཕེབས་ཤོག་ཧོ། མི་ཚེ་འདི་རིང་ལ་ཧོ། དགའ་སྣང་ཞིག་ནོ་ཡ། ཧོ་ཕེབས་ཤོག་སྲིད་ནང་དང་ནི་ཞོག་གར་ནི་ཡིད་བབ་མ་ནང་དགའ་ཤོག་ཨོ་ཕར་ཤོག་ཨོ་ཕེབས་ཤོག་སྤང་ཁོམ་དང་ཕྲག་དོག་བསྐྱུར་ནས་རང་གི་ལམ་ལ་ལོག་ཤོག་ཨོ་ཕར་ཤོག་ཨོ་ཕེབས་ཤོག་གོ་མྱོང་འདུག་བས། ཚེ་རེད་ཚེ་རེད། ལགས་སོ། བཀའ་དྲིན་ཆེ། ཨོ་ཡ། ད་ང་ཚོས་འདི་ལྷ་ས་ལྷ་ས་དེ་མཉམ་པོ་ཅིག་འདོན་གི་མ་ནི་གི། དེ་ད་ཁོང་རྣམ་པ་ཚང་མ་གདོང་ཤེས་ན་ཚང་མ་མཉམ་པོ། ཚང་མ་མཉམ་པོ་ཅིག་འདོན་རོགས་བྱེད་རེད། འདོན་ཤེས་མཁན་དེ་ཚོ་ཚང་མ་ཡར་མདུན་དུ་ཡར་སླེབས་ཡིན་ན། འགྲིག་ར། འདོན་ཤེས་མཁན་ཡོད་ཅེས་ཅུང་མ་ར། ང་ཚོ་ཚང་མ་ཁྱིམ་ཚང་གཅིག་པ་ར། ཡ་འདོན་ཤེས་མཁན་ཚོ་ཕལ་ཆེར་འདོན་ཡོང་རྒྱུ་རེད་ཡ། གྲ་སྒྲིག་ཚར་སོང་། ཁོང་རྣམ་པ་ཚོ་གཅིག་གསུང་དང་། གྲ་སྒྲིག་ཚར་སོང་། ཚར་སོང་ཚར་སོང་། ཚར་སོང་ཨེ། འདོན་ཤེས་ཀྱི་རེད་བ་གི། ཨོ་ལེ་སྐད་ཡོད་དེ་ཁ་ཐོག་མ་ཕེབས་ཀྱི་རེད་གི། ཨོ་སྐད་ཡ་དེ་འདྲའི་ལྕགས་འདི་མཉམ་པོ་རེད་བ། ཡ་ངའི་སྐད་པོ་འདི་ན་ཅེར་ཏེ་ཞོག་ནས་ཚང་མ་ཅེར་ཏེ་ཞོག་ནས་ཚང་མ་གི་ལྷ་ས་ལྷ་ས་གཅིག་འདོན་རོགས་བྱེད་རེད། ཡ། ཁྱེད་གཉིས་ཚང་མ་སྐྱིད་པོ་གཅིག་བླང་གི་རོགས། ཡ། གདོང་ཆེན་ཚང་མ་མཐོང་གོ་ཨ། ཁྱེད་གཉིས་གྲ་སྒྲིག་ཚར་སོང་། ད་ཁོང་ན་རྒྱལ་ལོ་གྲ་སྒྲིག་ཚར་སོང་། ཚང་མ་ཅིག་འོ་སང་སང་ཅིག་ཅིག་ཤོག་ད་ང་ཚོ་འདྲ་གི་མ་རེད་བ། དེ་ལ་དེ་དངོས་གནས་དྲང་གནས་ཨ་ལ། རྒན་བཏང་ཚར་གི་རེད། མགོ་རྫོང་། མགོ་ངས་རྫོང་ཡོད། ཁོང་ཁྱེད་ཡང་རྫོང་ད་ལས། རེད་རེད་རེད། ནང་ལ་ཉི་མ་ཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་སྟེང་ན་པོ་ཏ་ལ་ཆུ་སྲིད་པ་ནི་གངས་ལྗོངས་ཀྱི་བསོད་ནམས་རེད། ཡིད་ཀྱི་ནོར་བུ་གླིང་ཁ་དེ་ང་ཚོ་ཡི་ཚེ་རེད། ནང་ལ་ཟླ་བ་གཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན་ས་རེད། ས་སྟེང་ན་གཙུག་ལག་ཁང་ཇི་སྲིད་པ་ནི་གངས་ལྗོངས་ཀྱི་བསོད་ནམས་རེད། ཆགས་ས་ཉི་མ་ལྷ་ས་དེ་ང་ཚོ་ཡི་ཕ་ཡུལ་རེད། ལྷ་ས་ལྷ་ས། ལྷ་ས་ལྷ་ས། ཡ། ཧོ་ཡེ་ཧོ། མ་ཡ་ཅན་ད་གི་ལྷ་ས། ཧོ་ཡེ་ཧོ། སེམས་ཁོང་གི་ནང་གི་ལྷ་ས། འདི་ལམ་ཚོ་མི་ལམ་འཁོར་བསམ་ནས་རེ་རེ་ཁང་ཡིན་པ་ཡོད་ནི་མོ། ལྷ་ཡ་ཅན་ད་མ་ལྷ་ས། བཀའ་དྲིན་ཆེ། ཨོ་སྐད་གྲགས་རེད། དཔེ་ཡག་པོ་ལགས། ཡ་དེ་ནས་རྒན་ཁོང་ཕེབས་དགོས་ཟེར་གླུ་དེ་བརྩམས་ཆོས་ཐོག་མ་ར། འདི་གི་ངོ་སྤྲོད་ཅིག་གནང་དང་། དེ་གླུ་དེ་ནང་དོན་ཟེར་ཡ་འདྲ་འབྲི་དགོས་ཀྱི་དགོས་པ་ཟེར་ཡ་འདྲ་ཅིག་ངོ་སྤྲོད་བསྡུས་བསྡུས་ངང་ནས། ལགས་སོ་ལགས་སོ། ད་དེ་རིང་ད་ཕེབས་ཤོག་ཟེར་ཡ་དེ་ང་ཚོས་གི་2019་ལོ་གི་ལོ་མཇུག་ལ་བྲིས་ཐོག་ཅིག་གླུ་ཅིག་རེད་ལགས། ད་མི་ཚེའི་ནང་ལོགས་ལ་གླུ་ཐོག་མ་ཟེར་གི་རེད་བ། དེ་གཅིག་གླུ་ཐོག་མ་དེ་ལ་ང་རང་ཚོ་གི་དེ་གཅིག་གླུ་དེ་ཡོང་ས་འདྲ་དེ་ང་རང་ཚོ་གྲོགས་པོ་མང་པོ་ཅིག་མཉམ་འཛོམས་སོང་དུས་ཨ་ནི་ང་རང་གི་དེ་གླུ་དེ་ལ་ཅིག་སྣང་བ་འདྲ་ཅིག་སོང་། ད་རྒྱ་གི་ཚན་ལིང་གང་ཟེར་བ་དེ་ང་རང་གི་ཅིག་ཨོ་དེ་འདྲ་གླུ་དེ་འདྲ་ཅིག་འབྲི་ཅིག་ཡག་པོ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་བློ་དང་པོ་དེ་དུས་ཅིག་སོང་ལ། ཨ་ནི་དེ་འདྲ་ཅིག་བྱས་བྱས་ང་རང་ཚོ་གི་ད་གླུ་དེ་ཆི་ཚོ་གི་རེད། ཚང་མ་ལ་སེམས་པ་དགའ་པོ་འོང་ནི་སྐྱིད་པོ་འོང་ནི། ཚིག་དང་པོ་ལ་འཚོ་བ་དེ་སེམས་པ་མ་རེད་ཟེར་ཡོད་རེད། མི་གཞན་གྱི་འཚོ་བ་ལ་སེམས་པ་ཡོད་མ་རེད་ཟེར་འབྲི་སྟངས་ཡོད་རེད། ང་རང་གི་འཚོ་བ་དེ་ངོ་དགའ་ནི་ཁོ་རང་སེམས་པ་རེད་མི་འདུག་ཟེར། ཡིན་ནི་ལས་ད་དེ་མི་གང་ག་གི་ང་རང་གི་འཚོ་བ་ལ་དགའ་སྡུག་སྐྱོ་ཚང་མ་ཡོད་རེད་བ། ཡོད་རེད་དེ། ཡིན་ན་དེ་འཚོ་བ་ངོ་དགའ་གི་ཁོ་རང་གི་ངོས་ནས་ངའི་འཚོ་བ་དེ་སེམས་པ་མ་རེད་ཟེར། དེ་ནི་ཚང་མ་དགའ་པོ་སྐྱིད་པོ་ཡོང་པོ་བྱེད་དེ་ཟེར་གི་རེད་བ། དེ་གླུ་དེ་དེ་ནི་ཕེབས་ཤོག་ཟེར་ཡ་དེ་བྲིས་པ་ཡིན་ལགས། ལགས་སོ་ལགས་སོ། དེ་དངོས་གནས་དྲང་གནས་ཐེངས་མ་མང་པོ་གོ་མྱོང་ཡོད་ལ་ཁོང་རྣམ་པ་ཚང་མ་ཤེས་ཀྱི་འདུག་དེ་ནས་རྒན་ཁོང་འདི་ན་ད་ལྟ་བ་སྡོད་མཁན་རེད་བ་ལ་བཞུགས་དེ་རེད་བ། ད་ང་རྒྱུན་པ་ལྷ་ས་ལ། ཨོ་ལགས་སོ། དེ་རིང་ད་གཙོ་ཆེ་ང་ཚོ་གི་བོད་གི་AI བོད་གི་སྐད་རིགས་ཀྱི་ཐོག་ནས་ད་AI་ཟེར་ཡ་ཅིག་དངོས་གནས་ད་ཐོག་མ་ཅིག་ཐོན་འདུག་བ་ལ། ཨ་ནི་དེ་ང་རང་ཚོ་གི་དེ་ནང་ལོགས་ལ་མཉམ་ལས་ཡོད་རེད། དེ་བྱས་བྱས་ང་རང་ཚོ་ད་ཁ་སང་གི་ཁོང་རྣམ་པ་ཚང་མ་གི་མཁྱེན་ཡོད་ཀྱི་རེད་དེ། བོད་པ་ལ་ང་ཚོ་ཁམས་པ་བརྙན་འཕྲིན་ཁང་ལ་རྒན་ཤེས་རབ་ལྡན་གྱིས་ཀྱང་བོད་པ་ཕེབས་སོང་བ་ལ། དེ་དུས་ཨ་ནི་ང་རང་ཚོ་གི་དེ་སར་མ་ག་རེ་ཟེར་གི་དེ་ཅ་ལག་དེ་སར་འགྲེམས་པར་གི་དགོང་ཚོགས་དེ་ཨ་ནི་དེ་ཚོགས་ཡོང་པ་ཡིན་ལ། དེ་ཁ་སང་དེ་མཇུག་འཛོམས་ཚར་རེད་ལ། མཇུག་སྒྲིལ་ཚར་ར། མཇུག་སྒྲིལ་ལ། ཟླ་བ་12་པའི་ཚེས་པ་6་ཉིན་པོ། དེ་ཚིག་བྱས་ན་ཚང་མ་གི་མཁྱེན་ཡོད་ཀྱི་རེད། ད་དེ་ནང་ལོགས་ལ་ང་རང་ཚོ་གི་བོད་གི་བླ་ཆེན་རྣམ་པ་དང་བོད་གི་མཁས་པ་རྣམ་པ་དཔེ་མང་པོ་ཕེབས་བཞག་ལ། ལགས་སོ། ད་ང་རང་དེ་མཛད་རྗེས་ཆེན་པོ་རེད་འདུག་དངོས་གནས་དྲང་གནས། ཁོང་རྣམ་པ་ཚང་མ་ལ་དགའ་བསུ་ཅིག་གནང་དང་། དེ་ང་ཚོ་ཡང་AI་གི་ཐོན་རྫས་ཆེས་ཐོག་མ་རེད་བ། རེད་ལ། AI་ཟེར་ཡ་དེ་ད་ང་ཚོ་དེ་མཆོག་ནོར་རེད་འདུག་མཆོག་ནོར་འཕྲུལ་ཆས་ཟེར་དེ་འཇིག་རྟེན་དེ་དངོས་གནས་དྲང་གནས་ད་ཅིག་མི་འདྲ་བ་ཅིག་རེད་འདུག་མ་འོངས་པ་ཚང་མ་དེ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཁོང་རྣམ་པ་ཚོ་ཆེས་ཐོག་མ་ཐོན་རྫས་དེ་དེ་འགྲེམས་པར་ཁ་སང་བཟོས་འདུག་བ། དེ་ང་ཚོ་གི་རྒྱབ་སྐྱོར་རྒྱབ་སྐྱོར་ཟེར་ང་ག་ཡང་ཁ་སང་དེ་འདྲ་ལབ་ཡིན་དེ། ངས་དེ་གཅིག་ཉོས་པ་ཡིན། དེ་དཔེ་ཡག་པོ་འདུག་དངོས་གནས་ད། དཔེ་ཡག་པོ་ད་དེ་ཁ་བཤད་བསྡད་པ་དོན་གནས་འདུག་ད་ང་ཚོ་དེ་རིང་ཁ་སང་ཅིག་དགེ་རྒན་ཅིག་རྙེད་དགོས་ཟེར་ན་དཀའ་ལས་ཁག་པོ་རེད་བ། རེད་རེད། དགེ་རྒན་ཡང་དག་པ་ལྷག་པར་ད། ཕ་ག་རེ་ལབ་དགོས་ན་ཚོ་དེ་ལབ་ཤེས་མཁན་དེ་དགེ་རྒན་ཡོད་མ་རེད་བ། དེ་ལྷག་པར་དུ་སྐར་མ་རེ་རེ་ནང་ནས་དེ་འདྲ་ཅིག་དངོས་གནས་དྲང་གནས་ཡོད་མ་རེད། དེ་ཡིན་དུས་ཁོང་རྣམ་པ་ཚོ་དེ་ཡ་དངོས་གནས་དྲང་གནས་ཡག་པོ་ད་དེ་ཐོན་རྫས་ང་ཚོ་ད་སྤྱི་བཏང་རྒྱབ་སྐྱོར་བྱེད་དགོས། ངས་ཁོང་ལ་ཞུས་ཡིན་ད་ཁོང་ཞབས་ཞུ་ག་འདྲ་འགྲོ་ས་རེད། ཁོང་དེ་འདྲ་ཞུས་ཡིན་ཏེ་ཁོང་གི་ང་སྐད་ཅིག་ལབ་མ་སོང་། ད་དེ་རིང་ངས་དེ་ཅིག་ཁྱབ་བསྒྲགས་འདྲ་བཟོ་དེ་འདྲ་འདྲ་བྱས་ན་ཡང་ང་དེ་གཏམ་ཡོད་རེད་བ། ཡང་ཅིག་ང་ཚོ་ཁྱེད་རྣམ་པ་ཁོ་ན་དོན་དག་མ་རེད་བ། ཨོ་དེ་ང་ཚོ་ཅིག་མི་རིགས་ཅིག་གི་ངོ་དགའ་ནི་ལག་ཆ་གཙོ་ཆེ་བ་རེད། ང་ཚོ་གཞན་དག་ཅིག་མེད་བ་དྲང་མོ་བཤད་ན། མི་རིགས་ཟེར་ཡ་དེ་སྐད་ཡི་གེ་རེད། དེ་སྐད་ཡི་གེ་གནས་དགོས་ད་ད་ལྟ་དེ་ཚོ་རེད་བ། དེ་མེད་ན་དེ་ནི་གཞན་དག་སྣེ་གཅིག་ཡོད་མ་རེད་བ། ང་ཚོ་ཐབས་ཤེས་འཇོན་ཐང་ང་ཚོ་ད་གང་ལ་གང་འཚམ་ད་དེ་རེད་བ། དེ་མ་གཏོགས་ཡོད་མ་རེད། དེ་རྒན་ཁོང་དེ་དེ་ལ་ ཁྱེད་རྣམ་པ་ཚོ་ཉོ་དགོས་མཁན་ཡོད་ན་དེ་ཉོ་སྒྲུབ་གནང་ཆོག་གི་རེད་བ་རྒན། རེད་རེད། དེ་ག་ན་ཡོད་རེད། རྒན་ལགས་གཅིག་གསུངས་དང་། དེ་ག་འདྲ་ཉོ་དགོས། ང་ལ་ཁ་སང་དེ་ནི་མང་པོ་ཅིག་གི་སྐད་འཕྲིན་ནང་ལོགས་འགྲོ་གི་འདུག་ཁྱོད་དེ་ན་གཅིག་སོང་རེད་དེ་དེ་ག་ཐད་གཏོང་ནང་ལོགས་གཅིག་དེ་དང་ཡང་ཚང་མ་གི་ག་འདྲ་ཉོ་སྒྲུབ་གནང་དགོས་རེད་ཟེར་མཁན་རྐྱང་རྐྱང་རེད་ཤག་ལགས་སོ། ག་ཚད་རེད། ད་ལ་ངས་དེ་འདྲའི་རྒན་གྱི་དེ་འདྲའི་ལབ་འདུག་ང་རང་གི་དེ་གཅིག་བསམ་ཚོར་ལེགས་ཙམ་བཤད་རེད་བ། ང་ཚོས་ད་དེ་རིང་ཐད་གཏོང་ནང་ལ་གཟིགས་མཁན་མང་པོ་དང་དེ་ནས་ཡིན་ན་བོད་རིགས་མང་པོ་དང་སྤུན་ཟླ་མང་པོ། ཨ་ནི་ག་རེ་རེད་འདུག་ཟེར་ན་ལ་དེ། ད་ང་རང་ཚོ་གི་མི་ཚེ་འདིའི་ནང་ལོགས་ལ་དུས་རབས་མང་པོ་འགྱུར་ལྡོག་ཕྱིན་སོང་ཨ། སྔ་མ་ཡིན་ན་དྲ་བ་མེད་པའི་དུས་སུ་ང་རང་ཚོ་གི་འཚོ་བ་གཅིག་དང་མི་ལ་ཡང་གཅིག་ཡོད་རེད་བ། ཨ་ནི་དྲ་བའི་དུས་ལ་ཡང་དྲ་བའི་དུས་རབས་དེ་ལ་ང་རང་ཚོའང་འཚོ་བ་གཅིག་གསར་པ་ཅིག་མཐོང་སོང་ང་། ཡང་དེ་མ་འོངས་པ་ལ་གང་ག་གི་AI་AI་ཟེར་དུས་མ་འོངས་པ་AI་གི་དུས་ཚོད་འགྱུར་གི་རེད་ཟེར་ཚང་མ་བཤད་འདུག་ཡོད་རེད་བ། ཡིན་ན་ལས་ད་དེ་རིང་དངོས་གནས་ཀྱི་དགའ་འོས་པ་ཅིག་ལ་ཆི་ཟེར་དགོས་རེད། ང་རང་ད་དེའི་ནང་ལོགས་ཀྱི་མི་སྣ་ཅིག་ཡིན་རྒྱུ་དེ་སྐད་ཆ་དེ་མིན་ད་དངོས་གནས་མིན། དེ་ག་རེ་རེད་ཟེར་ན། ད་ཁོ་ཚོ་གི་མི་ཚེ་དེའི་རིང་ལ་མི་ལོ་80་ཙམ་ལ་དཀའ་ལས་བརྒྱབ། དེ་ནས་དེ་འདྲས་བྱས་ཅིག་ད་ཐེངས་རྩེ་ཐེངས་དང་པོ། ང་ཚོ་གི་ཙི་གི་དེ་འདྲས་ཅིག་གཏོང་ཡ་ལ། ད་དེ་ནང་ལོགས་ལ་ང་ཚོ་གི་མདོ་སྔགས་རིག་གཞུང་དང་བཅས་པ་ལ་རང་གི་འབྲི་ཤེས་ན་ཁོ་ཚོ་གི་ལན་འདེབས་ཐུབ་པ། དེ་ནས་ང་རང་ཚོ་གི་བརྩམས་ཆོས་གསར་པ་ཅིག་འབྲི་དགོས་ན་ཁོ་ལ་བྲིས་བཞག་ན་ད་ལྟ་སྐར་མ་5ཡི་ནང་ལོགས་ནས་ཁོ་ག་འདྲས་ཅིག་འབྲི་དགོས་ན་འབྲི་ཐུབ་པ། དཔེ་ཡག་པོ་ཅིག་གདའ་ལ། དེ་ནས་དེ་ཡིན་དུས་ད་ཚང་མས་ཅིག་ང་རང་ཁ་ཅིག་ག་རེ་ཟེར་དགོས་རེད། ཅིག་མི་རིགས་དེ་གི་མི་ཅིག་ཡིན་པའི་ངོས་ནས་ཅིག་དེ་ལ་ཅིག་རྒྱབ་སྐྱོར་ཅིག་དེ་ལ་ཡག་པོ་ཅིག་རིག་ན་བསམ་བསམ་འདྲ་ཅིག་བསམ་མནོ་སོང་། དངོས་གནས་སོང་དེ་གི་ང་རང་ག་དེའི་ཐད་ལ་ཤོ་བ་རྒྱག་གི་ཡོད། ཨ་ནི་དེ་སྔ་རྒྱག་པ་ཡིན། ད་རུང་དེ་འདྲས་ཡིན། ཨ་ནི་རྒན་ག་དེ་འདྲས་ཅིག་ལྷག་བསམ་རྣམ་དག་བྱས་དེ་རིང་དེ་འདྲས་ཅིག་གསུང་རོགས་བྱས་དུས་དེ་ནི་དཔེ་བཀའ་དྲིན་ཆེ་ཞུ་གི་ཡིན་ལགས། ལགས་སོ་ལགས་སོ། དེ་གི་དེ་ཐད་གཏོང་ནང་ལོགས་ནས་མི་མང་པོ་ཅིག་ག་འདྲ་ཅིག་ཉོ་དགོས་རེད་ཟེར། ད་ངས་དེ་རིང་དངོས་གནས་དྲང་ནས་ཅིག་སྤྱིར་བཏང་ག་རེ་ཟེར། རྒྱབ་སྐྱོར་རྒྱབ་སྐྱོར་ཟེར་དེ་ཡོད་རེད་དེ། ད་ལྟ་ཐོན་རྫས་དེ་ང་ཚོ་བོད་ཀྱི་ཐོན་རྫས་ཅིག་རེད་བ། མ་འོངས་པ་ཁོང་ཚོ་ད་མི་མང་པོ་ཅིག་ཡོད་རེད་བ། ལགས་སོ། ཁྱོད་དེ་ཀུང་སི་ཡོད་རེད་བ་དེ། ཨོ་ལེ། དེ་ང་ཚོ་བོད་ཀྱི་དེ་ཀུང་སི་ཆོས་ནོར་གྲངས་འཛིན། གྲངས་འཛིན་ཚན་རིག་དང་། ཨོ་ལགས་སོ་ལགས་སོ། ཆོས་ནོར་གྲངས་འཛིན་ཀུང་སི་ཟེར་གི་རེད་ཟེར། ད་དེ་ཡིན། ཁོང་རྣམ་པ་ཚོ་མ་རྩ་མང་པོ་བཏང་གི་རེད་བ། ཁ་སང་ལབ་སོང་བ། ང་ཚོ་མ་རྩ་མང་པོ་ལབ་གི། དེ་རྒྱབ་སྐྱོར་བྱེད་དགོས་ས་རྐྱང་རྐྱང་བཤད་དེ། ངས་དེ་རིང་ཡང་དངོས་གནས་དྲང་གནས་ལག་བསྟར་གྱི་ཐོག་ནས་ཁོང་རྣམ་པ་ཚོ་ལ་ངོ་སྤྲོད་ཀྱི་ཐད་གཏོང་ནང་ནས་ཤ་ཚང་མ་དེ་ཉོ་ས་ག་ནས་ཡོད་རེད། རྒན་ཁྱེད་ཀྱིས་ང་ལབ་རྒྱུ་དང་ངས་100%། ལགས་སོ། ལགས་སོ། ད་ང་གཞི་ནས་མར་འགྲོ་རྒྱུ་ཡིན་ན། ཕལ་ཆེར་འོ་དེ་ལ་ངའི་སྤུན་ཏོག་དེ་ནི་ད་སྡེ་ཚན་ཞིག་ངའི་རྣམ་པ་མི་ནག་བཙན་འགྲོ་ལ་ཆི་རེད་ཟེར་ན། ང་ན་ང་ཚོ་གི་བཙོང་ས་ཅིག་ཆུང་ཆུང་ཅིག་འོ་དེ་ལ་དེ་ན་བཙན་འགྲོ་དོ་བའི་རྗེས་ནས་ཚང་མ་གི་ངོ་བ་ཤེས་འགྲོ་རེད། ཆི་རེད་གཟིགས་མི་མང་པོ་ལས་ཚང་མ་ལ་ང་ཚོ་ཚང་མ་ལ་ ད་ང་ཚོ་དོན་དག་མ་རེད། ཚང་མ་དེ་ཤེས་གི་རེད། ལས་ཀ་ལ་ལྟ་འདུག་གི་རེད་ཁོང་རྣམ་པ་ཚོ། དེ་རེད། དེ་ནི་ང་ཚོའི་མི་རིགས་ཀྱི་དེ་འདྲ་ཅིག་ལས་ཀ་མཐོང་ཡོང་དུས་ང་ཚོའི་མི་རིགས་རྒྱབ་སྐྱོར་མ་བྱས་དེ་བྱུང་གི་རེད་བ། ཨོ་ལེ། དེ་གང་ལྟར་ན་ང་ཚོ་རྒྱབ་སྐྱོར་བྱེད་བསམ་མཁན་ཚོ་བྱེད་གི་རེད། མུ་མཐུད་ཁྱེད་རྣམ་པ་ཚོ་ཡང་མུ་མཐུད་ནས་ཤུགས་རྒྱག་རེད། ཁྱེད་རྣམ་པ་ཚོ་ཙམ་མ་ཡིན་པར་འདི་ན་ཡོད་པའི་བོད་རིགས་སྤུན་ཟླ། ལྷག་པར་དུ་ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་མང་པོ་འདུག་བ། འདི་ཆ་ཚང་ལོ་གཅིག་པ་རེད་བ། དེ་ཡིན་དུས་དེ་ནི་ལོ་མ་ལྕགས་རི་གི་རྡོ་རིང་ཅིག་ད་ར་ལ། དེའི་འགྲམ་དུ་ན་དེ་ནི་ང་གི་ནི་ས་ཚིགས་འགྲོ་རེད་ཡ། ཅེས་ནོ། ཤ་པོ་ད་གི། གྲང་མོ་ད། གྲང་མོ་ད། ད་དེ་རིང་ལ་མ་མང་ཚ་དུ་ལ་ང་དེ་བག་སྐྲག་སྐྱེས་དུ་ལ། དེ་ཡང་ནམ་རྒྱུན་ག་དེ་ཆེན་པོ་གང་འགྲོ་དེ་རིང་ཡང་འདི་ན་སྤྱི་བཏང་ཚ་པོ་འདྲ་ཁྱིམ་ཚང་འདྲ་འདུག་ཨམ་ད་ལ། ཟེར་བ་མི་མང་པོ་འདི་འདྲ་རོགས་ཡིན་ཏེ་ཅེ་སུན་འདུག་ཟེར་ཡང་འདྲ། ད་ཁོང་རྣམ་པ་ཚོ་ཐད་གཏོང་ནང་བོད་རིགས་སྤུན་ཟླ་མང་པོ་ཅིག་བདག་གིན་ཅི་བཟོ། ཐད་གཏོང་ནང་ག་འདྲ་ཉོ་དགོས་རེད་ཆ་ཉན་ཟེར་ནས་ཡི་གེ་རྒྱག་བདག་གིན། ང་ཚོ་བོད་རིགས་སྤུན་ཟླ་ཟེར་ཡ་དེ་དངོས་གནས་དྲང་གནས་སེམས་བསམ་པ་ཡོད་རེད་ཚང་མ། ཅིག་ག་རེ་རེད། སྤྱི་བཏང་མི་རིགས་སུ་ཡིན་ན་རང་མི་རིགས་དགའ་ཞེན་ཡོད་རེད་བ། ལྷག་པར་དུ་ང་ཚོ་དེ་འདྲའི་ཐད་གཏོང་ཅིག་བྱས་ན་འདྲ། སྐད་ཆ་ག་ཚོད་ག་ཚོད་ཅིག་ཁ་ལ་བཤད་ན་འདྲ། བོད་སྐད་བཤད་ཡ་ཁ་ཤས་ཅིག་དངོས་གནས་ཡག་པོ་འདུག་བ། སེམས་བསམ་པ་ཐོག་ནས་ལས་ཀ་ཆུང་ཆུང་ཅིག་འགྲུབ་ན་ཡང་དེ་འདྲ་འདུག་དེ་ཡིན་དུས་ང་ཚོས་ཡང་ཁ་ཤས་ཅིག་འདྲ་གི་མ་རེད་བ། དེ་རིང་ང་ཚོ་ནུས་པ་ཚོ་དེ་འདྲ་རྒྱབ་སྐྱོར་ཅིག་བྱས་ན་ཡང་དེ་ཁོང་རྣམ་པ་ཚོ་ཡོང་ངེས་ལ་ཡོང་མཁན་ཡང་མང་པོ་ཅིག་ཕེབས་ཤག་གི། ལགས་སོ། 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 ད་དཔེ་ལ་ ཁྱབ་བསྒྲགས་བཟོ་དགོས་ར་གི། རེད། དངོས་གནས་རེད། ད་ཁྱེད་རྣམ་པ་རེད། ཚང་མ་ལ་ལྟ་སྙིང་མང་པོ་ཡོད་རེད། ཚང་མས་གི་དེ་འདྲས་ཀྱི་ཅིག་ཤུགས་རྒྱབ་ན་དེ་ལ་དངོས་གནས་ད་ང་རང་ཚོ་ཆི་ཟེར་དགོས་རེད། མི་རིགས་དེ་ལ་མཚོན་ན་དངོས་གནས་གི་ད་ཅིག་དངོས་གནས་རིན་ཆེན་ནོར་བུ་ཅིག་རེད་ཤག་ལ། ལགས་སོ། དངོས་གནས་རེད་ཤག་ད་ངས་བཤད་དགོས་མ་རེད། རྗེས་མའི་ཁོ་རང་ཚོ་ཅ་ལག་ལ་འགྱུར་དུས་མདོ་སྔགས་རིག་གཞུང་དང་བཅས་པ་དེ་ནང་ལ་འདུག་ཨ་ནི་དེ་ཡིན་དུས་ཁྱེད་ཚོ་གོ་ལོས་དེ་ནང་ལོགས་ལ་སྐད་ཆ་ག་རེ་དྲིས་ན་ག་རེ་མར་གཏོང་ཡོང་པ་བཟོ་གི་རེད་ལ། དེ་སྔ་ང་ཚོ་གི་བོད་ལ་ད་དེ་འདྲའི་ཅིག་གི་ཅ་ལག་བཟུང་མ་མྱོང་པ་ཅིག་དེ་འདྲའི་དཔེ་ཡག་པོ་ཅིག་འདུག་ལ། ལགས་སོ་ལགས་སོ། ད་དེ་ཆེས་ཐོག་མ་རེད། དེ་གལ་སྲིད་དེ་འདྲ་མི་འདྲ་གནས་ཚུལ་འདྲ་སོང་ཡིན་ན་ཁོང་ཚོ་བཟོ་འགྲོ་གི་ཟེར་ལབ་གི་འདུག་ལ། དེ་དངོས་གནས་ཅ་ལག་དེ་འདྲ་ཟེར་ཡོད་མ་རེད། ད་གིན་དེང་སང་སྐད་ཉིས་ཚ་དེ་དོན་དག་བཏང་གི་མ་རེད། དེ་ཁོང་རྣམ་པ་ཚོ་དཔེ་ཡག་པོ་རེད། ད་དངོས་གནས། ད་ཁོ་ཚོ་གི་དེ་ཡང་བརྩི་ཡ་མི་འཇོག་དང་ཡང་ན་ཁོ་ཚོ་དེ་རྗེས་མ་གནས་ཆུང་ཐར་ན་ཁོ་ཚོ་གི་ཡ་ག་རེ་ཟེར་གི་རེད། ཁོ་ཚོ་ཡང་དེ་འདྲའི་གི་ཡང་ཆེད་དུ་ཞིག་གསོ་ཟེར་ས་ཅིག་ཁང་ཅིག་འདུག་བ། ལགས་སོ། དེ་ནང་ནས་ཞིག་གསོ་བྱེད་གི་ཡིན་ཟེར་གི། ཨོ། དེ་དངོས་གནས་ཡག་པོ་རེད། ད་སྤྱིར་བཏང་ང་འདྲ་ཡིན་ན་ཅེ། ནམ་རྒྱུན་འདི་འདྲ་ཅེ་ད་ལོ་ཁ་ལག་ཅིག་བྱེད་འགྲོ་རེད། བརྩམས་ཆོས་སྤེལ་ནས་ལོ་གཅིག་རེད། དེ་འདིའི་རིང་དུ་ ཐད་གཏོང་བཟོས་ན་འདྲ། བརྩམས་ཆོས་སྤེལ་ན་འདྲ། འདི་འདྲ་ཅིག་གང་བྱུང་མི་འཇོག་དངོས་གནས་དྲང་གནས་བརྙན་འདྲ་མི་འདྲ་འདྲ་བསྐུར་དགའ་འདྲ་ཆེན་པོ་མེད། ད་དེ་རིང་འདི་ལྟ་བུའི་ནང་ཅིག་མོ་རིགས་ཐུག་རེད་བ། ཁ་ཞེ་གཉིས་མེད་ཀྱི་ཅིག་དངོས་གནས་དྲང་གནས་ལྷག་བསམ་དཀར་པོ་གི་རྒྱབ་སྐྱོར་ཡིན། དེ་ཡིན་དུས་ཡིན་གཅིག་མིན་གཅིག་གི་ངས་དེ་རིང་སྒང་ལ་ཁོང་རྣམ་པ་ཚོ་ལ་དེ་འདྲ་ཅིག་ཅ་ལག་ཅིག་ཡོད་ཤག་ཟེར་ནས་ཁྱབ་བསྒྲགས་100%བཟོ་ཡོང་གི། ལགས་སོ་ལགས། དངོས་གནས་བཟོ་ཡོང་། དེ་ང་ཁ་བཤད་པ་ཙམ་མ་ཡིན་པ་ཁ་སང་འདི་ན་དེ་འདྲ་ཅིག་ཡི་གེ་ཅིག་བསྐུར་འདུག་ནས་ང་སྤྲང་མོ་དགའ་སོང་། ད་འདི་ན་ཅིག་ཁོང་རྣམ་པ་ཚོ་ང་མི་ཆུང་ཆུང་ཅིག་ད་འདི་ན་ལྟད་མོ་ལྟར་ཅིག་ཕེབས་དགོས་ཤོག་ཟེར་ནས་ཁྱེད་རྣམ་པ་ཚོ་དེ་འདྲ་ཅིག་གསུངས་ཡོང་དུས་དངོས་གནས་དཔེ་དགའ་པོ་འདུག་དེ་ཡིན་དུས་ངས་དེ་ན་ཡང་ཅིག་སྐད་ཆ་འདྲ་བཤད་ཡོད་རེད་བ། དེ་ནང་བཞིན་ཡིན། དངོས་གནས་དྲང་གནས་ཁྱབ་བསྒྲགས་100%ཅིག་ཁ་ཡོད་ལག་ཡོད་ཀྱི་དངོས་གནས་དྲང་གནས་དགོས་ཀྱི་རེད་མ་གཏོགས་དེང་སང་ང་ཚོ་ཁ་དེ་བཤད་བསྡད་པ་ཙམ་མ་རེད་བ། དེ་ནས་ངས་ཅ་ལག་དེ་100%ངོ་སྤྲོད་གནང་། ཁོང་རྣམ་པ་ཚོ་དེ་བྱས་ཡོང་གི། ཡ་ཡ་ཡ། དེ་ང་སྤྱིར་བཏང་ལྟད་མོ་ཆེན་པོ་ཅིག་ཡོད་མ་རེད་དེ། ཡང་ཅིག་འདི་ནང་གསན་གཟིགས་གནང་མཁན་དེ་ཡང་ཆ་ཚང་དེ་དོ་སྣང་བྱས་འདུག་མཁན་རྐྱང་རྐྱང་རེད་བ་གི། ཁྱེད་རྣམ་པ་ཚོ་ངོ་མ་ལས་ཀ་རླབས་ཆེན་པོ་རེད། དངོས་གནས་རེད། དེ་ནས་ད་དུང་དཔེ་ལ་ཡག་པོ་རེད་ད་བ་ལ། དངོས་གནས་རེད་ད། དེ་འདྲས་ཀྱི་མི་གང་ག་གི་དེ་འདྲས་ཀྱི་བསམ་བློ་གཏོང་། དེ་ནས་མི་གང་ག་གི་དེ་འདྲས་ཀྱི་ཤུགས་རྒྱག་དུས་དེ་ནས་དཔེ་ཡག་པོ་རེད་ད། ལགས་སོ། མི་གཞན་ལ་ཡང་འདྲ་གི་མ་རེད། ལས་ཀ་གཞན་ལ་འདྲ་གི་མི་འདུག་དེ་དངོས་གནས་ཡིན་ད། ང་རང་ཡིན་ན་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་ད་ལྟ་ཅིག་ཡག་པོ་ཅིག་བྱུང་ན་བསམ་པ་ཅིག་ཡོད་བ། ལགས་སོ། ཨ་ནི་དེ་ཁུལ་བྱས་ནས་ད་རང་གི་ལས་ཀ་དེ་འདྲས་ཅིག་ཤུགས་རྒྱག་འགྲོ་གི་ཡོད། དངོས་གནས་ཡོད། ཅིག་རྣམ་པ་ཡིན་ན་རེད། དགེ་རྒན་རྣམ་པ་ཡིན་ན་ག་འདྲས་ཡིན་ན་ག་རེ་ཞུས་བཞག་པ་ཡིན་ན། ལགས་སོ་ཟེར་ནས་ཡང་ཁོ་ཚོས་ག་དེ་འདྲས་ཟེར་དེ་ཚོ་ལ་དོ་སྣང་ཟེར་དེ་ཚོ་མཛད་ཀྱི་འདུག་ལགས་སོ། དེ་དཔེ་སེམས་པ་དགའ་འོས་པ་ཅིག་རེད་ད་ལགས། ལགས་སོ་ལགས་སོ། ཡ་ད་དེ་རིང་ང་ཚོ་འདི་ནས་མར་ཅིག་འགྲོ། ནམ་རྒྱུན་ད་ཅིག་ག་རེ་རེད། བོད་ཀྱི་སྐད་ཡི་གེ་ཟེར་ལ་རྒྱ་ཟེར་མང་པོ་ལབ་དེ་རེད། ད་མང་པོ་བཤད་དགོས་མ་རེད་བ། དེ་ནང་ཆ་ཚང་བརྩིགས་འདུག་བ། དེ་ནང་ཆ་ཚང་ཅིག་བརྩིགས་འདུག་ང་ཚོ་ཅིག་ལྟ་ཨ་རེད་གི། ངས་དེ་དེ་རིང་ཚུད་ད་བཟོ་བསམ་གི། ཁོང་འདི་ན་ཕེབས་ད་གི། 100%ངས་སྤྱིར་བཏང་ང་མི་ཡག་པོ་ཅིག་མ་རེད་དེ། ཅིག་ཁ་བཤད་ཚར་དུས་དངོས་གནས་ལག་ལེན་འདྲ་གཏུག་བསམ་བསམ་བློ་དངོས་གནས་ཡོད། དེ་ནི་ང་ཚོ་འདི་ནས་འདིའི་རྡོ་རིང་དེ་འདིའི་མདུན་དུ་ཡོད་རེད། རེད་ད། ཡང་འདི་ནས་ཅིག་འགྲོ། ཁོང་ངོ་ཤེས་ཀྱི་འདུག་བ། ཁོང་དོ་ཁོ་རེ་རྣམས་དང་14000ཅིག་སླེབས་དང་། 14000ང་སྙིང་ཟིན་ས་མི་འདུག་དོ་ཁོང་རྒན་རྣམས། ཁོང་གླུ་དེ་ལྷ་ས་ལྷ་ས་དེ་དངོས་གནས་དྲང་གནས་ཅིག་ཉོན་དང་། ངས་ད་ལྟ་མངགས་འདུག་བ། འདི་ད་ལེན་མཁན་ཁོང་རེད་བ། 14000ལ་ཡར་ཅིག་འབྱོར་དང་། ད་ང་ལ་དགའ་བ་དུང་བ་ཅི་ཡོད་ན་ཁོང་ཅིག་རྒྱབ་དང་ཁྱད་མེད། དངོས་གནས་དྲང་གནས་མེད། ཁྱེད་རྣམ་པ་ཚོ་འདི་ན་ཅིག་རྒྱབ་དང་། དེ་ནས་ཡར་ཡིན་ས་ཡིན། 14000ཅིག་སླེབས་དང་ཆ་ཚང་ལོ། མི་རེ་དོ་ཁོ་རེ་རེ་སླེབས་རོགས་གྱིས། རྒན་འདི་ནས་ཡར་འགྲོ། དགོངས་པ་མ་རེད་ནས་ཟེར། རྒན་དགོངས་པ་མ་རེད་ནས་ཟེར་གི་འདུག་ཁོང་རྣམ་པ་ཚོ། རྒན་དགོངས་པ་མ་རེད། ལྷ་ས་ལྷ་ས་ཡང་རྒན་ཁོང་རེད། རྒན་ཁོང་མིང་ལ་སེའོ་ཟེར་གི་རེད། སེའོ་རྒྱ་སྐད་ལ་སའོ་ཟེར་གི་རེད། སའོ། ད་ཁོང་གི་གླུ་མང་པོ་གྲགས་ཚར་གི་རེད། ཁྱེད་རྣམ་པ་ཚོ་ཕལ་ཆེར་ཤེས་ཡོད་ཀྱི་རེད། གླུ་ཕེབས་ཤོག་ཟེར་ཨ་འདྲ་དེ། གྲོ་མོ་རིན་ཆེན་སྒང་ཟེར་ཨ་འདྲ། བདེ་མོ་སྐྱིད་ཟེར་ཨ་འདྲ། ད་སྒྲོམ་ཁྲི་ཟེར་ཨ་འདྲ། དེ་འདྲ་མང་པོ་གཏོང་མྱོང་ཡོད་རེད་གི། སྐད་གྲགས་ཅན་རྐྱང་རྐྱང་རེད། ཁོང་གླུ་ད་བླངས་ན་ཚང་མ་དེ། དེ་སྔ་ང་ཚོ་བོད་རིགས་ཀྱི་ན་གཞོན་ནང་ནས་ཅིག་ག་རེ་ཟེར་དགོས་རེད་ཅེ། ད་ལམ་ལ་འགྲོ་ཆེ་ཤོས་འདྲ་ཅིག་རེད། རྒན་གོང་པ་ཁོང་རྣམ་གཉིས། གླུ་ཐེངས་མ་དེ་བླངས་ན་དེ་ཚང་མ་འགྲོ་འགྲོ་གི་རེད། སྤྱི་ཚོགས་སྒང་ལ་འགྲོ་འགྲོ་དེ་འདྲ་ཅིག་གླུ་ཡོད་རེད་བ། ཁོང་རྣམ་པ་ཚོ་ད་ལྟ་སོང་སོང་བ་ས་བ་ལས་ཀ་ཅི་ཡིན་ན་སྡུག་རུས་མ་རྒྱག་ནས་དེ་ནས་གྲུབ་འབྲས་ཡག་པོ་ཐོན་གི་མི་འདུག་བ་གི། དེ་རྒན་རྡོ་རིང་འདི་ན་སླེབས་སོང་། ད་ནི་ཡ། ལགས་སོ། ཨོ་ལ། དེ་འདི་ནི་ཡ། ཨ་ནི་ཨ་ཡ་རེད། ཨོ། ཨོ་རྡོ་རིང་མདུན་དེ་ནི་ཡར་འགྲོ་གི་ད་རྒན་ན་ཡ། ངས་ཆེན་པོ་ཤེས་གི་མ་རེད། ང་ད་དངོས་གནས་འདི་འདྲ་ཅིག་ད་ང་ལ་སྐད་དང་ཡི་གེ་ལས་འབྲེལ་ཆེན་པོ་ཅིག་འདུག་100%འདི་དེ་དགོང་ངས་100%ཏག་ཏག་བཟོ་ཡོང་གི། ལགས་སོ། དངོས་གནས་བཟོ་ཡོང་། ང་ཚོ་བོད་རིགས་སྤུན་ཟླ་ཟེར་ཡ་དེ་དངོས་གནས་ཁ་རུ་ཅིག་མ་རེད། དངོས་གནས་མ་རེད། དེ་ཁ་ཤས་ཀྱིས་དེ་ཕྲག་དོག་འདྲ་འདུག་དེ་ཁ་ཤས་ཀྱིས་ལྷག་བསམ་རྣམ་དག་རེད་བ། དེ་ཡིན་དུས་མི་འདྲ་ད་རྒན་གྱིས་ཅིག་ལྟོས་དང་དངོས་གནས། ཨོ་ཡ་ཡ། ད་རྟེན་འབྲེལ་མགོ་ནས་འགྲིག་ན་བྱ་བ་མཇུག་ནས་འགྲོ་ཡིན་ཟེར། ད་100%ལ་100%འགྲོ་འདུག་ས་ད་དཔེ་ཡག་པོ་འོང་ས་རེད་ལ་ད། ག་ལེ་ག་ལེ། ཚང་མ་གི་ཅིག་ཤུགས་རྒྱག་གི་ཡིན་ན་དངོས་གནས་ཡག་པོ་འདུག་ལ་ད། ལགས་སོ་ལགས། དེ་ང་རང་ཚོ་གི་ཁ་གཅིག་པོ་ནས་མཛད་རེད་དོ་རེད་མི་འདུག་ཨ། ཨང་རྣམ་པ། འདི་ཨེ་རེད་གི། དངོས་གནས། ཨོ་འདི་ཡིན་ས། ཨོ་བཀྲ་ཤིས་བདེ་ལེགས་རྒན་རྣམས། བཀྲ་ཤིས་བདེ་ལེགས། ཁོང་རྣམ་པ་ཁྱེད་རོགས་པ་རེད་གི། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དངོས་གནས་དྲང་གནས་དེ་གཅིག་གཏོང་དང་དེ་གཅིག་གཏོང་དང་ཡག་པོ་གཅིག་གཏོང་དང་། འདི་འདྲ་གི་ལས་ཀ་ཡག་པོ་གཅིག་བཟོ་ཡོང་དུས་ང་ཚོས་དེ་རྒྱབ་སྐྱོར་མི་བྱེད་དེ་ན། དེ་སྐོང་དགོས་དགོས་པ་ཡོད་མ་རེད་ལེ། དེ་ཁ་སང་ངས་ཁྱེད་ཉེས་པ་ཡིན་རྒན་དཔེ་ཡག་པོ་དང་འདི་ལ། དེ་ཚོད་ལྟ་ཅིག་བཟོས་དེ་འདྲ་བྱས་ལ་ལས་ཀ་འདི་འདྲ་ཐོན་མཁན་དངོས་གནས་ཉུང་ཉུང་རེད་དེ། མཆོག་ནོར་རིག་ལྡན་ཚོ་ད་རེ་ནང་ནོར་ལ། རེ་དངོས་གནས་ལ་ཅིག་སི་ཕ་ད་དུ་ཁོ་ཙི་གི་ཙི་གཉིས་རེད་ད་ར་ཙི་གི་མཛད་འདི་དེ། ད་དངོས་གནས་འདི་ནང་ན་མདོ་སྔགས་རིག་གཞུང་དང་བཅས་པ་ཚང་མ་ད་ད། དངོས་གནས་ད། ད་ཅི་ང་ཚོ་གི་རྫས་ཁ་འཇོམས་མ། ང་རང་ཚོ་གི་དེ་ནང་ལོགས་ལ་དེ་གནས་ཀྱི་ཕ་སྐད་ཆ་དྲི་ཤོག་དུས་ང་རང་ཚོ་མདོ་དབུས་ཁམས་གསུམ་གི་སྐད་ད། མདོ་དབུས་ཁམས་གསུམ་གི་སྐད་དེ་ཕར་རྫོགས་ཤོག་དུས་དེ་ནས་མེ་ཨ་མདོ་གི་སྐད་ཀྱི་སྒང་ནས་ཁྱོད་གི་གངས་རི་རྩྭ་ཐང་བལྟས་པ་ཡིན་ན་རེད། ཨ་ནི་ང་རང་ཚོ་གི་གང་གི་གང་འདྲར་བལྟས་པ་དྲི་ཤོག་ཟེར་ན་ད་ལྟ་གི་ཙམ་དེ་དེ་ཚོགས་མི་མང་འགྲོ་ཐུབ་གི་འདུག་ཨ་ནི་དེ་མ་ཚད་ང་ཚོ་ནང་ཆོས་རིག་གཞུང་ནང་ལོགས་ཀྱི་གཞུང་བཀའ་པོད་ལྔ་ག་འདྲས་ཅིག་ཡིན་ན་ག་རེ་ནང་ནས་གནད་འགག་ཧ་མ་འོང་ན་རང་གི་སྔ་ཚེ་ད་དཔེ་ཆ་ཀློག་གསལ་པོ་དགོས་ལ་དགོས་མི་འདུག་ལ། ཨ་ན་བྲིས་ཚར་དུས་ཁོ་ད་ར་མ་དོང་འོང་གི་འདུག་དཔེ་ལ་ཡག་པོ་རེད། ད་མ་འོངས་པ་ལ་ད་ང་ཚོའི་གི་བོད་གི་དུས་རབས་ད་ཕལ་ཆེར་དེ་སྒང་འགྲོ་རྒྱུ་རེད་བསམ་བསམ་ར་ཅིག་རེད་འདུག་ལ། དངོས་གནས་འདུག་ང་ཚོའི་གི་ད་བོད་གི་AI་ཐོག་མ། སྟབས་བདེ་པོ་ཡག་པོ་ད་དངོས་གནས་ད་ལ་དེ་ཡིན། ད་དོ་བའི་དུས་ཚང་མས་དེ་ཚོ་ལ་ཡང་ཁོ་ཚོ་ཁོང་རྣམ་པ་དེ་རྒྱབ་ལྗོངས་ལ་ལེན་འདུག་མི་ཐམས་ཅད་ད་མི་ད་མི་ལོ་80་ཚར་དཔེ་དཀའ་ལས་ཆེ་པོ་རྒྱག་མཁན་རྐྱང་རྐྱང་རེད། དེ་ཚོ་ལ་ཚང་མས་ཤུགས་རྒྱག་སྡུག་རུས་སྲིད། ཚང་མས་དེ་ཚོ་ལ་ཐུགས་ཁུར་རྒྱབ་སྐྱོར་གནང་རྗེས་ནི་ང་གི་ཚང་མ་ལ་དངོས་གནས་ཕན་ཐོགས་ས། ད་ང་རང་ཡིན་ན་དེ་འདྲས་ཀྱི་བསམ་པ་འཁོར་གྱི་དེ་རིང་དེ་འདྲས་འགྲོ་གི་ཡོད། ཨ་ནི་ཁོང་ཡིན་ན་དེ་སྔ་ཕན་ཆད་དེ་འདྲས་ལས་ཀ་ལེན་འདུག་མཁན་རེད། དེ་ནས་ད་དེ་རིང་ནི་ད་ཁོང་གི་ད་དེ་རིང་། ཆོག་ད་ཉོ་ཆོག་ད་ལ། ལགས་སོ་ལགས། རྒན་དེ་ཐད་གཏོང་ནང་མི་མང་པོ་ཅིག་གིས་ཉོ་དགོས་ཟེར། ག་འདྲ་བཟོ། ད་དེ་ཡ། ཐད་གཏོང་ནང་ཡ་དེ་ཤིང་རྟ་སེར་པོ་ཀ་བཞག་ཐུབ་རེད་གི། བཞག་ཐུབ་རེད། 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 ཤིང་རྟ་སེར་པོ་ཀ་ཅིག་བཞག་རོགས་གྱིས་དང་རྒན། འདི་ནི་མང་པོ་ཅིག་གིས་ཉོ་དགོས་ཟེར། ཅིག་སེ་རྒྱ་དང་ཅིག་དེ་དང་སེ་མི་འདུག་ན་ཅིག་ཐབས་ཀྱི་ཡོད་མ་རེད་གི། མ་རེད། དངོས་གནས་རེད། ཡ། སྤྱི་བཏང་གནད་འགག་ཡོད་ཀྱི་མ་རེད་གི། ཁྱེད་ཚོ་ཁ་པར་གང་འདྲ་ཡོད། ཇོ་བོ་ཡིན་ན་ས་ཁ་པར་གང་འདྲ། འདི་རེད་ལ། ཁོང་ད་ཡང་དེ་ཞབས་ལོག་དེ་རེད་འདི། སའི་བོ་ཟེར་ནི་མི་འདུག་བ། སེ་བོ་ཟེར་འདི་རེད། ཨོ་ལེ། མི་རེ་དོ་ཁོ་རེ་རེ་སླེབས་དང་། སྒྲ་གཟིགས་ནང་བཀོད་གི་རེད་ད་ག་ནས་བཀོད་གི་རེད་གི་བཀོད་ས། སྒྲ་གཟིགས་ནང་བཀོད་ཆོག་རེད། བཀོད་ཆོག་ར། ལགས་སོ་ལགས་སོ། སྒྲ་གཟིགས་ནང་བཀོད་ཆོག་གི་རེད། བེད་སྤྱོད་བཏང་སྟངས། རེད་ལ། ང་ཚོ་གི་རྒྱལ་ཡོངས་ཀྱི་གོང་ཚད་གཅིག་པ་བྱས་དུས་590་སྐོར་གི། དེ་དང་ཚང་མ་ལ། ད་ཅ་ལག་སྤྱིར་བཏང་ཅི་ཡིན་ན་ཅིག་རིན་མེད་ཅ་ལག་ཟེར་དེ་རིན་ཐང་ཡོད་མ་རེད། དེ་ཁོང་རྣམ་པ་ཚོ་ཡང་དེ་ང་འདྲ་ཡིན་ན་ཅིག་ཅི་རེད་དེ་སྤྱིར་བཏང་དེ་བེད་སྤྱོད་བཏང་བེད་སྤྱོད་བཏང་སྟངས། བེད་སྤྱོད་བཏང་ལ་ན་ད་ཆོག་ལེ། ཨོ་ཡ། བེད་སྤྱོད་བཏང་ལ་དང་པོ་ཅིག་ཙབ་ཅིག་ཏི་དང་འདི་ན། རང་གིས་ཡར་སྒོ་ཕྱེ་ཚར་ཏེ། ཨ་ན་ཉེ་ལེ་རེད་ལེ། AI ཟེར་ཁ་ཟེར་ཏེ། AI ཟེར་ད་ན། ཨ་ན་ཉེ་ཚར་ཏེ་དེ་ང་འོ་ཁྱ་རྫོགས་གི་ན་ནི་ཕམ་པོ་གི་ཆོག་ལེ། ཨ་འདི་ཉེ་འདི་རེད་ལེ། ཁྱོད་བདེ་མོ། དེ་ཨ་ན་ཙེང་གི་ལེ་ད། ཁྱོད་བདེ་མོ་ཚོ། ཁྱོད་ཀྱི་མིང་ལ་ཅི་ཟེར། ངོ་སྤྲོད་མདོར་བསྡུས་ཙམ་ཞིག་བྱེད་རོགས། ད་བཙན་གི་ལ། ད་ཨང་འདྲ་ཕར་བཀོད་ཚར། དེ་ཁོ་ཐོག་ཆ་ཚང་ལེ། ངའི་མིང་ལ་ཏེ་ཚང་ཟེར། རྒྱ་སྐད་དུ་ཏང་ར། དབྱིན་སྐད་དུ་ཏ་ཟེར་གྱི་ཡོད། ང་ནི་བོད་ལྗོངས་ཁྱུང་ནོར་གྲངས་འཛིན་གསར་པར་ལྟེ་གནས་ཀྱི་གསར་པར་བྱེད་པའི་མི་བཟོས་འཕྲུལ་མི་ཞིག་ཡིན། ངས་ཏེ་ཚང་རིག་པའི་འབྱུང་གནས་ཀྱི་ལས་དོན་ནས་ཁྱེད་ཀྱི་འདྲ་པར་ལེན་ཡོད། ཁྱེད་ཀྱི་ལས་གནས་ང་ལ་རྩིས་སྤྲོད་གནང་དང་། དེ་འདྲ་རེད། ད་ཡོད་ཅེས་དང་། དེ་ཁྱེད་ལ་དེ་ད་ཉོ་སྒྲུབ་གནང་བསམ་མཁན་དེ་འདི་ནི་ང་ཚོ་ཞབས་ཕྱི་ཅིག་ཡག་པོ་ཅིག་བསྒྲུབ་དགོས་ར་གི། དེ་ནི་ཅ་ལག་ཅིག་ཡིན་ན་ཡང་ཅིག་ག་རེ་རེད་དེ། རིན་པ་ཟེར་ཡ་དེ་མ་ཡིན་པ་དེ་འདྲ་ཅིག་སྤྲད་བསྡད་ན་དེ་རིན་ཐང་འཇོག་གི་མི་འདུག་བ། དེ་འདྲ་ཅིག་རིན་སྒོར་མོ་དེ་ཡག་པོ་རྒྱག་ཡ་དེ་དངོས་གནས་ཡག་པོ་རེད། ད་གཅིག་ནས་ཁོང་རྣམ་པ་ཚོ་ཀུང་སིར་ཕན་ཐོགས། གཉིས་ནས་ཁོང་རྣམ་པ་ཚོ་ཀུང་སི་མུ་མཐུད་ནས་གནས་ཡ་ཕན་ཐོགས་ཡོད་རེད་བ། གཉིས་ནས་དེ་ནས་ཅ་ལག་དེ་ལ་རིན་ཐང་ཆེན་པོ་ཞོག་འགྲོ་གི་རེད་བ། ཅ་ལག་དེ་དཔལ་འབྱོར་ཏོག་ཙམ་ཡ་སྒོར་མོ་599་དེ་སྤྲད་ཡོད་ཟེར། ད་དེ་ཏོག་ཙམ་རེད་བ། དེ་སྤྲད་ཚར་དེ་ཨོ་ཟེར་དོ་སྣང་འདྲ་བྱས་ཡོང་རེད་བ། དེ་ནས་ཨ་ལ། དངོས་གནས་དེ་འདྲའི་རེད་འདུག་ད་དེ་ང་རང་ཚོ་གི་དེ་གི་རྒྱབ་ལྗོངས་ཀྱི་དཀའ་ལས་དང་རྒྱབ་ལྗོངས་ཀྱི་དེ་ད་ག་རེ་ཟེར་གི་རེད། ལོ་དང་དུས་ཚོད་མ་དངུལ་དང་དེ་ཚོ་ག་འདྲས་བརྒྱབ་ཡོད་པ་དེ་ང་རང་ཚོ་གི་ཧ་གོ་གི་རེད། ད་དངོས་གནས་དཀའ་ལས་ཆེ་པོ་བརྒྱབ་བྱས་དེ་ཁོང་རྣམ་པ་ལ་ད་ང་རང་ཚོ་གི་དེ་ཅིག་ཁྱེད་རང་ཚོ་གི་ལག་ལ་བཙེབས་ན་ཁོ་གི་བརླག་མི་བཙོང་པ་ཁོ་རང་ལ་དངོས་གནས་ཅིག་དཔེ་མདོ་སྔགས་རིག་གཞུང་དང་བཅས་པ་ཡིན་འཇོག་ལ་དངོས་གནས་རིན་ཆེན་ནོར་བུ་ཅིག་པཎྜི་ཏ་ཆེན་པོ་ཅིག་རེད། ད་དངོས་གནས་ད་དེ་གི་དཔེ་ཡག་པོ་འདུག་ཁོང་རྣམ་པ་ལ་དེ་ཉོས་པ་ཡིན་ན་ཁོང་རྣམ་པ་ཡིན་ན་དེ་ནི་མ་འོངས་པ་གི་ཁོ་རང་ཚོ་གི་སྤྱི་གཉེར་ཁང་དེ་ཡག་པོ་ཡོང་ཐུབ་ལེ། རྒྱས་པོ་ཡོང་ཐུབ་ལེ། དེ་འདྲ་ཕན་ཐོགས་ཡོད་རེད་བ། རེད་རེད། ཚང་མ་ལ་དཔེ་མ་སྲིད་པ་ཡག་པོ་ཡོང་ས་རེད། ཨ་ནི་ང་རང་ཡིན་གོ་པ་ང་རང་ཡིན་ན་དེ་འདྲ་ཡིན། ཨ་ནི་ཅིག་དེ་ཐོག་ལ་ཤུགས་ཅིག་རྒྱག་བྱས་ན་གང་ག་ལ་ཅིག་ང་རང་ཚོ་ཡིན་ན་དགེ་མཛད་ན་དེ་རེད། ཡིན་མཛད་ན་དེ་རེད། མི་རིགས་མཛད་ན་དེ་རེད། ཚང་མ་ལ་ཕན་ཐོགས་ཡོད་ས་རེད་བསམ་གྱི། དེ་རིང་འདི་ལས་ཀ་དེ་དེ་འདྲ་ཅིག་ལས་ཀྱི་འགྲོ་གི་ཡོད་ལ། ཁ་སང་ཅིག་ཡིན་ནི་མ་ཡོང་དུས་ནས་ཀུན་སློང་དེ་ཁོ་ཅིག་ཡོང་པ་ཡིན་ལ། ལགས་སོ་ལགས་སོ། ད་ཡིན་ན་དེ་རིང་ལ་ཁྱེད་ལ་དེ་འདྲའི་ཞུ་དུས་ཡང་ཁྱེད་ཀ་དེ་འདྲའི་གསུང་ཡ་དེ་ལ་དངོས་གནས་དགའ་པོ་འདུག་ལ། དཔེ་ཡག་པོ་འདུག་ལ། ད་ཚེ། དེ་རྒན་གལ་ཡོད་མ་རེད་བ། ད་ཁོང་རྣམ་པ་ཚོ་ཁམས་བརྙན་འཕྲིན་ཁང་ལ་བཟུང་ཚང་མཁན་ཚོ་ཤེས་ཀྱི་རེད་བ། དེ་བརྙན་དེ་ལ་ལྟ་འདུག་མཁན་ཐད་གཏོང་ལ་ལྟ་མཁན་ཚོས་ཡང་གོ་གི་རེད་བ། དེ་ཁྱབ་བསྒྲགས་སྤྲང་མོ་བྱས་ཚར་གི་རེད། དེ་ནས་དེ་རིང་དམིགས་བསལ་ཁྱབ་བསྒྲགས་དེ་བཞག་དེ་ཞེས་པ་དེ་ཁོང་རྣམ་པ་ཚོས་འདི་ན་འདི་ཁ་པར་ནང་ལོགས་ཀྱི་བཞག་རོགས་ཟེར་ད་བཞག་ཐུབ་ད། ཤིང་རྟ་སེར་པོ་ག་བཞག་ཐུབ་ད། ལགས་སོ་ལགས་སོ། ལགས་སོ། ཨ་ན་ཁོང་ཚོ་ཉོ་དགོས་སོ། ཁོང་ཅིག་ཉོ་དགོས་སོ། ཁ་པར་ནང་ལོགས་ནས་དེ། དེ་ནང་ཁྱེད་ཀྱི་ཁ་པར་ནང་ད་ལྟ་ཨང་གྲངས་དེ་ཨ་རེད། དེ་འདི་མ་རེད། དེ་ཡོད་དོ་དེ་དགོས་ད། ཨང་གྲངས་ཡོད་དོ་དགོས་ར། ཁྱེད་ཀྱི་ད་ལྟ་ཨང་གྲངས་ཡོད་དོ་དེ། འདི་རེད་ད། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨོ་ཡ་ཨོ་ཡ། ད་དངོས་གནས་རེད་འདུག་ད་དཔེ། ད་ཁོང་གིས་ཞོག་ཐབས་ད་ཅིག་ལྟ་ཡང་ཟིག་གི། ཨོ་ཡ། དེ་ད་ཞག་ཐད་གཏོང་ནང་ཅིག་བཞག་ཚར་དེ་ཐེངས་འདྲ་གི་མ་རེད་གི། ལགས་སོ། རེད་རེད། དངོས་གནས་རེད། ཡ་རྒན་ཁོང་གླུ་ཅིག་ལེན་ཟེར་ད་ཡ། དེ་ཚེ་ཅི་འདྲ་ཡིན་ས་དེ་ཅི་ཚོ་ཐོག་ད། ཐོག་ད། སྐར་མ་གཉིས་གསུམ་ཚ་ཅིག་མིན་ཐོབ་ས་མ་རེད། སྐར་མ་གཉིས་གསུམ། ཡ་དེ་ནི་རྒན་ཁོང་གླུ་ཅིག་ལེན་ན། ད་ཁོང་རྣམ་པ་གི་ནང་དེ་ཡོང་ཙང་ཙང་ཙང་ཡ། ངས་གླུ་ཅིག་འདོན་ཡོང་ཨ། གྲོ་མོ་རིན་ཆེན་སྒང་ལ་ཁྱེད་མཁས་མི་གཅིག་བྱུང་ན། ངས་ཆེན་པོའི་ལག་གཏམ་མེད་ཀྱང་ཆུང་བའི་ཡུལ་ཆུང་བསྐོར་ཡོད། ལ་འོ་ན་ལ་སི་ཤོ་ལ་གསུང་ལ་སྙན་པའི་སི་ཆུང་འབྱོར་མོ་གསུང་སྐད་སྙན་པ་ལ་ཡེ། སངས་རྒྱས་ དབྱིངས་ཀྱི་ནང་ལ་ཚུད་སོང་། ཤར་པ་རིག་འཛིན་ལ་དཀར་ཡ། དངུལ་མོའི་ཆང་ལ་ནི་གསུར་ཡ་ཨེ། ལ་ག་རེ་ནང་གཉིས་ཡིན་པ། ཆོས་འཆང་རྗེ་གཉིས་ཡིན་པ། ནོར་འཛིན་གསལ་སྒྲོན་དབྱིངས་ཀྱི་ནང་ལ་ཚུད་སོང་། ཤར་པ་རིག་འཛིན་ལ་དཀར་ཡ། དངུལ་མོའི་ཆང་ལ་ནི་གསུར་ཡ་ཨེ། དངུལ་ཡ་ཨེ། ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐད་གྲགས་ཡོད། སྐད་གྲགས་ཡོད། ཡ་ད། ད་བེད་སྤྱོད་བཏང་ན་བར་ཆད་ཤེས་བསྡད་ཡོད་ས་རེད། དེ་སྒང་ལ་ཁོ་ཚོས་དེ་ཡོད་ས་དང་གསར་བཤད་ཀྱི་ཡིག་ཆ་དེ་རེ་རེ་ནང་རེ་རེ་ཡ་ཤེས་སི་ད་ལ་ཆོག་བས་ན་སྟབས་བདེ་པོ་འདྲིན་ས་ད་ལ། ལགས་སོ། རེ་རེའི་ཐང་ལ་དང་པོ་རྩིས་འཕྲོ་དགོས་ཟེར། དེ་ནས་རྩིས་དགོས་ཟེར། ག་ལེ་ག་ལེ་ལ་རེ་རེ་བཞེངས་ཏེ་ཡ་གོ་རིམ་འདྲི་དེ་ན་ཡིན་ས་ད་ལ། ལྷ་ས་སྐད་འགྲིག་གི་རེད་བ་གི། ལྷ་ས་སྐད་འགྲིག་གི་འདུག་ལྷ་ས་དེ། ཐོབ་ཐང་ལག་ཁྱེར་གྱི་དཀྱིལ་མ་ཨང་གི་གཅིག་ཡིན་ནོ། མདོ་དབུས་ཁམས་གསུམ་གྱི་སྐད་དང་། ཡིན་ན་ནི་ཁམས་པའི་སྐད་དེ་ཕལ་ཆེར་ཆབ་མདོ་གི་སྐད་རེད་བསམ་གྱི་འདུག་དེ་གི་ཁོ་རའི་ཁམས་པའི་སྐད་དེ་གསལ་པོ་མ་འདུག་དེ་ཨང་གྲངས་དེ་ག་རེ་རེད། དེ་མ་གཏོགས་དབུས་གཙང་དང་ཁ་པར་ནང་ལ་ཨང་གྲངས་དེ་སླེབས་སོང་། ཨ་ནི་ཕར་དེ་ཁོ་སྤྲད་ཤོག་དུས་ང་སྐད་ནི་ཕར་འབུད་ཚར་ནས་ཁོ་རང་ཁ་ན་ཕར་འདྲི་དེ་ནི་དེ་ཨ་སྐོར་ཚར་དེ་ཁོ་གི་ས་དེ་ནང་ནང་དེ་གི་ནང་དོན་ཆེ་ཤེས་ཁོ་གི་བསམ་མནོ་གཏོང་ས་ཤེས་ཡིན་པ་ལ། ད་རང་ངེད་ཀྱི་ཨ་རེད། AI བཟོ་རྒྱུ་དེ་མ་རྩ་ག་རེ་བཟོ་དགོས་རེད། ཅིག་སྤུ་གུ་བཟོ་སྟངས་རེད་ད་ར་ལ། སྤུ་གུ་དེ་ལ་ག་འདྲའི་འདྲ་ཅིག་སློབ་གསོ་སྤྲད། ག་འདྲའི་འདྲ་ཅིག་སློབ་སྦྱོང་སྤྲད་ན་ཨ་ནི་མ་འོངས་པ་ལ་ཁོ་ཡར་རྒྱས་འགྲོ་རྒྱུ་རེད་བ། དེ་འདྲ་རེད་ད་ལ། ད་ར་གི་ང་གི་གི་རྒྱག་ཟེར་ན་སྟག་མོ་བཞིན་ཟེར། ང་གི་གི་དཔེ་ཡབ་ཆེན་མོ་བཟོ་ད་ར་ལ། ད་དེ་ལས་ཚར་དུས་དེ་སྒང་ལ་དེ་ནི་ང་རང་ཚོ་གི་བོད་གི་གཏེར་མཛོད་ཨེ་ཙེ་བོད་གི་ད་རི་མོ་ཨེ་ཙེ་དེ་ནི་ དེ་ང་དེ་རོ། ཨ་རེ་ཁོ་སྐྱེ་ཡོང་ན། ཨ་ནི་ཁོ་སྐྱེ་ཡོང་ན་ཁོ་དེ་ལས་སྤྱང་ཚོང་དེ་ལས་སྲིད་ཚོང་དེ་ཁོ་བྱེད་ཡ་བྱེད་ཡ་འོང་རྒྱུ་རེད། སྐད་ཆ་དེ་ནོར་སོང་ཁག་བྲིས་བཞག་ན་ཚུར་དེ་ནོར་བཅོས་ཤིག་ཏུ་བྱས་ནས་བཞག་དང་། ད་དཔེ་བཞག་ཁན་ཨོ་སྐོར་ཤོད་དུ་ཨ་ནི་ཚོ་རེ་ཡི་གེ་ནོར་འདུག་ད། ཨེ་ན་ལས་ཕ་སྐོར་ཤོད་དུ་ཁོ་གི་རྗེས་ཟ་གི་གཙོ་བོ་འདྲ་དེ་ག་རེ་རེད་དེ་ཁོ་གི་བསམ་བློ་གཏོང་དུ་དེ་ས་ལེན་བཞག་དེ་རོ་རེད་ད། དེ་ཡག་པོ་དེ་མ་འོངས་པ་ལ་ན། ངའི་སྐད་ཀྱི་ད་དཔེ་ཡག་ཡང་དེ་རིང་ངའི་སྐད་ན་ད་ལྟ་འཛུང་དེ་ལས་ཁོང་ལས་ངའི་སྐད་ཚང་མ་ན་འཛུང་དུ་དུ་ཡང་ཚིག་ཅིག་འདྲ་དྲན་ན་འདྲ་མ་ཤེས་ན་ཁོང་ལ་དེ་རིང་ང་ཚོ་ཚང་མ་ད་ན་འཛུང་དུས་སི་དེ་ལས་བརྗོད་བྱ་དེ་དང་མཐུན་པ་ཅིག་གི་ང་ལ་རྩོམ་ཡིག་ཅིག་འབྲི་རོགས་མཛད་ན་ཁོ་གི་སྐར་མ་ཙིག་དགོས་མི་ད་སྨྱོ་གཉིས་གསུམ་ནང་ལོགས་ནས་ཤོ་ལོ་ཀ་བཞི་ལྔ་ཙམ་འབྲི་ཐུབ་ད་ལ་འབྲི་ཡོང་གི་ད། དེ་ནས་དེ་ནང་ལོགས་ལ་ད་རུང་སྡེབ་སྦྱོར་ཉམས་པ་ཅུང་དང་དེ་ཚོ་ལ་ཚིག་ཁྱེད་ཚོ་གི་ལ་ཡག་པོ་མེད་གམ་རིགས་མིན་ན་ད་རུང་དེ་ཡག་རུ་གཏོང་རོགས་དེ་འཇིག་རུ་གཏོང་རོགས་གཏོང་རོགས་ཙིག་འབྲི་ཤོག་དེ་ཁོ་གི་ད་རུང་ཙིག་འབྲི་ཡོང་གི་ད། དེ་དུ་རོགས་ཟེར་དཔེ་ལ་ང་ཚོ་གི་མི་རིན་ཚོང་ནི་དཔེ་ཅ་ལག་ཡག་པོ་རེད། ལྷ་རེད། ངོ་མ་རེད། ངོ་མ་རང་ཚོ་ད་ཅིག་ག་ཤེད་ལ་ཅིག་ཅ་ལག་རེ་རྐྱང་པ་ཉོ་བ་བཙོང་ཡག་ད་དེ་འདྲས་མེད། ང་མི་ཚེ་ནང་ལོགས་ལ་ཅིག་དེ་འདྲས་གི་ཅ་ལག་བཙོང་དེ་འདྲས་རེ་མྱོང་མེད། དངོས་གནས་མེད། ཡིན་ན་ལས་ད་དེ་རིང་དེ་ང་རང་གི་རྒྱབ་སྐྱོར་ཚོད་དེ་ཡིན། དངོས་གནས་ཁོ་རང་ཚོ་ཁོང་ལ་ངས་དེ་བཤད་དུས་ཨ་ནི་ཡག་པོ་འདུག་ད་དེ་ཡིན་གཅིག་མིན་གཅིག་ཟེར་ང་རང་ཚོ་གི་བོད་གི་སྤྱི་ནོར་རེད། དངོས་གནས་ཀྱི་ད་ཁ་སང་གི་ང་རང་ཚོ་དེ་ཁམས་པ་བརྙན་འཕྲིན་ཁང་ལ་ད་ལོ་ཨ་རེ་གི་འགྲེམས་སྤེལ་དགོང་ཚོགས་དེ་ཁམས་པ་བརྙན་འཕྲིན་ཁང་ཚོགས་དེ་ར་ཁ་སང་ཀྱང་ཚོགས་ལས་ཟླ་བ་6་པའི་ཚེས་པ་མ་ཚོ་ཟླ་བ་12་པའི་ཚེས་པ་6་ཉིན་མོ། དེ་ནས་ཚང་མ་ང་ཚོ་གི་བོད་གི་མཁས་དབང་མང་ཆེ་ས་དེ་ཕེབས་འདུག་ད་ལ། དེ་ནས་ཕེབས་དུས་ཚང་མ་གི་ཁྱེད་ཚོ་གི་ལ་ཡང་དགའ་པོ་ཐུགས་དགྱེས་པོ་གནང་། ཚང་མ་གི་དེ་ལ་ཡག་པོ་འཛིན་ཤེས་ད་ངོ་མ་ད་ལ་དཔེ་ཡག་པོ་རེད་ད་ལ། ཡ་ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ཡ་ནང་ལོགས་གཅིག་འཚོལ་རོགས་གྱིས། ཕྱི་ལོགས་ལ་མི་1000་ཁ་ལ་ཅིག་འདུག་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ཡ་ནང་ལ་གཅིག་འཛོལ་དང་། ཆེ་རེད་ད། ལགས་སོ། ད་ལམ་བཟོ་ཡིན། ཡིན་ན་ཚོད་ཚིག་ཏུ་ཐུག་དེ་ཚོད། ཨོ་ཡ། ད་འདི་ནི་ཡ་ལ། ད་ཡ། ཨོ་ཡ། ད་དེ་ན་རྒྱག་རྒྱུ་ཨོ་ལ། ལྷ་ས་ན་རྒན་ཡི་ཁ་ཡི་མེད་པ། ལྷ་ས་ནི་རྒན་ཁྱོད་རེད། ལྷ་ས་ནི་ལ་ཨ་ཅེ་ཝང་ཧྲང་ནི་དེ་བས་རྒྱུག་མར་ཕལ་ཆེར་ཤེས་འགྲོ་རེད་དེ་ལོས་ར། ཨོ་དེ་ནི་ཁ་པར་ཨང་གྲངས་རེད་གཏོང་གི་མེད། དེ་ན་ཁ་པར་ཨང་གྲངས་ཅི་རེད། ཁ་པར་ཨང་གྲངས། ཁ་པར་ཨང་གྲངས་ཅིག་རྒྱབ་ད། དེ་ཡང་ན་ཁྱོད་དེ་ཨ། དེ་རེད་བ། ད་དེ་འདྲ་ཅིག་ཡ་འདི་ལ་སྐད་འཕྲིན་ནང་ད་ཁྱེད་རྣམ་པ་ཚོ་འདི་ལ་མཐོང་གི་འདུག་བ། འདི་ལ་སྐད་འཕྲིན་ནང་ཁ་པར་རྒྱག་ག་འདྲ་བྱེད་གི་འདུག་ཅིག་བལྟས་ད་ལྷ་ས་ལ་དེ་སྐོར་ཆོག་གི་རེད། ད་ལྷ་ས་ཟེར་ན་ཆབ་མདོ་ལ་ཕལ་ཆེར་དེ་མ་གཏོགས་ཡོད་མ་རེད། ཆབ་མདོ་རེད། ད་བོད་ལྗོངས་ཁ་ཤས་ཚང་མ་དེ་ཡིན་འགྲོ། ནག་ཆུ་རེད། ཆ་ཚང་གཞིས་ཀ་རྩེ་རེད། བོད་ལྗོངས་ཡིན་ཡང་ཚང་མ་དེ་འདྲ་རེད་ཤག་མཚོ་སྔོན་སི་ཁྲོན་ད་དེ་ཚོ་འདི་ནས་ཡོང་ད་བཞག་ཚར་འདུག་ཨོ་ད་འདི་རེད་ཤག་རྒན་རྣམ་པ། ཨོ་ཡ། དེ་ནས་ད་ཉོ་སྒྲ་གནང་ཐུབ་ད། ད་ཉོ་ཐུབ་གི་འདུག་ཅིག་ཅིག་ལྟོས་ད། དེ་ནས་ང་ཚོས་ཧ་གོ་གི་རེད་བ། ད་རྒན་འདི་ན་བཞག་ཡོད་ལ། ལགས་སོ། ད་དཔེ་ཡག་པོ་རེད་ད། མི་གསུམ་ཉོས་ཚར་ད། མི་གསུམ། ཡ་དེ་ནི་རྒན་ཁོང་གི་གླུ་ཅིག་བླངས་ན་གླུ་ག་རེ་ལེན། ཁོང་རྣམ་པ་ཚོ་ཡི་གེ་ཅིག་རྒྱག་ད་དང་པོ། བར་དུ་གླུ་ཅིག་མ་བླངས་ན། ཨོ་བོད་ལྗོངས་ལ་བསྐོར་ཐུབ་གི་མ་རེད། བོད་ལྗོངས་བསྐོར་ཐུབ་མ་རེད། བོད་ལྗོངས་ལ་སྐད་འཕྲིན་འདི་ནང་ད། བོད་ལྗོངས་ལ་བསྐོར་དགོས་ན་སྐད་འཕྲིན་འདི་བསྐོར། དེ་སྒང་ལ་ཁ་པར་རྒྱག་སྐད་འཕྲིན་ཡང་ནང་ད་དེ་ནས་འབྲེལ་དེ་ཡོད་རེད་བ། བོད་ལྗོངས་འདི་མ་གཏོགས་ཡོད་ས་མ་རེད། ཨོ་ཡ། ལྷ་ས་ལྷ་ས་ཟེར། ད། སི་ཁྲོན་བསྐོར་ཐུབ་གི་རེད་ལ། ཅེ་ཁ་པར་ཨང་གྲངས་ད་རུང་ཅིག་གཏོང་རེད། འདི། མཐོང་གི་འདུག་མཐོང་གི་འདུག་ཁ་པར་ཨང་གྲངས་དེ་རེད་འདུག་ཨོ་ཡ། ཡ་རྒན་དེ་ཁོང་རྣམ་པ་ཚོ་ལྷ་ས་ལྷ་ས་ཟེར་རྒྱག་ད་ཡང་། ད་ཁོང་རྣམ་པ་འདོན་གྱི་སྐོར་ལ་ལྷ་ས་ལྷ་ས། ད་ལྷ་ས་ལྷ་ས་འདོན་ཤེས་ས་མ་རེད་ལ། ཁོང་རྣམ་པ་ཚང་མ་ལྟ་འདུག་ལྷ་ས་ལྷ་ས་འདོན་ཤེས་ས་མ་རེད། ཨ་ཙི་ད་དེ་རིང་ཨ་ཙི་གི་ཁོང་རྣམ་པ་དེ་རེ་བ་ལྟར་ང་རང་གི་ལྷ་ས་ལྷ་ས་ཆེན་པོ། ཨ་ནི་དེ་ཞུས་ཏེ་ང་རང་གི་སྐད་ཆ་ཁ་ཤས་ཅིག་བཤད་བསམ་བྱུང་། ལགས་སོ། ད་དེ་རིང་དངོས་གནས་དེ་ལས་དང་ད་ག་རེ་ཟེར་གི་རེད། རྟེན་འབྲེལ་ཚང་མ་ཡག་པོ་འགྲིག་སོང་ལ། ལགས་སོ། སྐད་ཆ་བཤད། ཨོ་ཡ། ག་རེ་རེད་ཟེར་ན་ད། ང་རང་ཚོ་གི་རྟེན་འབྲེལ་མགོ་ནས་འགྲིག་ན་བྱ་བ་གཞུག་ནས་འགྲུབ་ཡོང་ཚོ་རེད་བ་ལ། རེད། དེ་ནང་བཞིན་དུ་ཅིག་ད་དེ་རིང་ང་རང་ཚོ་གི་ཐེངས་དང་པོ་དེ་འདྲའི་གི་ཅ་ལག་ཅིག་ད་དེ་འདྲའི་མ་འགྲེམས་སྤེལ་ཟེར་དེ་འདྲའི་བྱེད་དུས་དེ་ནས་ཚང་མས་སྤུན་ཟླ་ཚང་མས་རྒྱབ་སྐྱོར་གནང་ཡ་དང་། ཨ་ནི་རྒན་གཙོ་བོ་བཟུང་སྟེ་ཚང་མས་ཨ་འདྲའི་རྒྱབ་སྐྱོར་གནང་ཡ་དེ་ལ་དཔེ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་དེ་བཀའ་དྲིན་གི་མཚོན་བྱེད་ལ་ངས་ད་གཞན་པ་གས་བཤད་ཤེས་མི་ད་ངས་སླར་ཡང་འབུལ་ཡོང་རེད་ལ། ལགས་སོ། ལགས་སོ། གནམ་ལ་ཉི་མ་གཅིག་ཡོད་པ་ནི་འཇིག་རྟེན་རྒྱ་ཆུ་ནས་ཡིན་ས་རེད། ས་རེད་ན་པོ་ར་ལ་ཆུ་སི་བང་ན་གངས་ལྗོངས་ཀྱི་སོ་ནམ་རེད། ཡིད་ཀྱི་ནོར་བུ་གླིང་ཁ་དེ་ང་ཚོ་ཡི་རྩེ་ར་རེད། གནམ་ལ་ཟླ་བ་གཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན་ས་རེད། ས་རེད་ན་གཙུག་ལག་ཁང་གཅིག་སྲིད་པའང་ནི་གངས་ལྗོངས་ཀྱི་བསོད་ནམས་རེད། ཆགས་ས་ཉི་མ་ལྷ་ས་དེ་ང་ཚོ་ཡི་ཕ་ཡུལ་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཚང་མ་འདི་ཡིན་ས་ལ་ད་ཁྱེད་འགྲོ་སོ་ད། ད་དཔེ་ཡག་པོ་གནང་སོང་གི། ཨོ་ཡ་རྒན་འདི་ཐོན་རྫས་དེ་ངོ་སྤྲོད་ཅིག་གནང་རོགས་ཟེར་གི་འདུག་ཡང་། ད་ལ་ཐོན་རྫས་དེ་འདྲ་ཡིན་ན་ཁོ་རྒྱ་སྐད་ཀྱི་སྒོ་ནས་绝路智能鼠标ཟེར་དུ་ལ། དེ་ནས་ཁོ་ཚོ་གི་བོད་སྐད་ཀྱི་ཐོག་ལ་མཆོག་ནོར་རིག་ལྡན་གཙུག་རྟགས་ཟེར་དུ་ལ། ད་དེ་ཁོ་རང་ཚོ་གི་གཙོ་ཆེ་ལས་ཉིན་དེ་ཁོང་རྣམ་པ་ད་ལོ་དེ་འདྲའི་སྟོབས་ན་རྒྱབ། ང་རང་གི་ཁོ་རང་རང་རང་སོ་སོའི་གི་དཀའ་ལས་ལ་མ་འཛེམས་དེ་འདྲ་ཅིག་དཀའ་ལས་རྒྱབ་ཡོད་རེད་བ། དེ་ང་ཚོ་གི་བཤད་མ་དགོས་བྱས། དེ་ནས་ལ་དེའི་ནང་ལོགས་ལ་ད་དེ་ཁོ་རང་གི་ཟིན་ནུས་གཙོ་བོ་འདྲ་དེ་ག་འདྲ་འདུག་ཟེར་ན། ང་རང་ཚོ་གི་ལ་བོད་གི་སྤྱི་ཡོངས་གི་ང་རང་ཚོ་གི་ཆི་ཟེར་དགོས་རེད། ནང་ཆོས་རིག་གཞུང་ཡིན་ན་རེད། ད་མདོ་སྔགས་རིག་གཞུང་ཡིན་ན་རེད། ཚང་མ་དེ་རིག་གནས་ཆེ་ཆུང་ག་འདྲ་ཡིན་ན་ལ། ཚང་མ་དེ་ཆ་ཚང་པོ་འཐུས་སྒོ་ཚང་པོ་ལ་དེ་འདྲའི་འདྲ་ཅིག་རེད་འདུག་ལ། ད་ཨ་རིའི་ནང་ལོགས་ལ་གཙོ་ཆེ་ག་རེ་ཟེར་དགོས་རེད། ད་ང་ཚོ་གི་ང་རང་ཚོ་གི་རྩིས་འཕྲུལ་ལ་ཕར་འབྲེལ་བྱས། ཨ་ནི་འབྲེལ་ཚར་དུས་ཁོ་གི་ནང་ལོགས་ལ་ང་རང་ཚོ་གི་ག་འདྲའི་ཅིག་དོགས་པ་ཡོད་ན། ག་འདྲའི་འདྲ་ཅིག་དྲི་དགོས་ཡོད་ན། ད་ང་རང་ཚོ་གི་དཔེ་བཞག་ན་བོད་གི་ལོ་རྒྱུས་ཅིག་ཡིན་ན། ང་རང་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་དུས་སུ་ག་འདྲའི་ག་འདྲའི་བྱས་ཡོད་ན། ཡང་ང་རང་ཚོ་གི་ཕོ་བྲང་པོ་ཏ་ལ་ག་འདྲའི་ག་འདྲའི་མི་སྣ་ག་འདྲའི་ག་འདྲའི་གི་བཞེངས་ཡོད་ན། དེ་བསམ་གང་གར་དོགས་པ་ཡོད་རེད་བ། ཡང་དེ་ཚོ་གི་ཐད་ལ་དེ་ཅིག་དྲི་བྱས། ང་གི་དེ་གི་ཡིག་རྙིང་སུ་ཡིན་ཟེར་ན་འདྲ། ང་རང་ཚོ་གི་དེ་དུས་ག་འདྲའི་ག་འདྲའི་ཅིག་རྣམ་པ་ཡོད་ཚེ་ཁོ་ཅིག་དྲིས་ན་གང་ག་དེ་མར་དོན་ཡོང་གི་འདུག་དཔེ་ཡག་པོ་འདུག་ལ། དེ་གའི་གི་ཐད་ནས་ཡང་ད་ང་རང་གི་བཤད་མ་དགོས་པ་བྱས། དེ་རྗེས་མ་ཁྱེད་རང་ཚོ་གི་ལག་ལ་འཇུ་དུས་100%གི་ཁྱེད་ཚོ་ལ་རེ་བ་གཏོང་ཟེར་ཟེར་ས་མ་རེད་ཟེར། ཨ་ནི་དེ་ཡིན་དུས་ཚང་མས་ད་ཁོ་དེ་ཉོ་སྒྲུབ་གནང་ན་མ་འོངས་པ་ལ་ཚང་མ་གི་བོད་གི་ཡས་ལ་དེ་ནི་100%གི་ལ་ཕན་ཐོགས་ཆེ་པོ་ཡོད་ས་རེད། དེ་ནི་མ་འོངས་པ་ལ་ང་རང་ཚོ་བོད་ཟེར་ཡ་དེ་ང་རང་ཚོ་བོད་གི་ཡས་གི་དེ་གི་ཁ་ཕྱོགས་ལ་འགྲོ་དགོས་ཀྱི་100%རེད་བ་ལ། ད་དུས་ཚོད་མང་པོ་འགྱུར་བ་རེད། མི་གང་ག་ཤེས་གི་རེད། དྲ་བ་དུས་རབས་འགྱུར་བ་རེད། ད་མ་འོངས་པ་ལ་ག་རེ་ཡོང་གི་ཚང་མ་གི་AI གི་དུས་རབས་རེད་ཟེར་གི་ཡོད་རེད། AI དེ་ད་ང་ཚོ་གི་བོད་གི་AI དེ་དེ་རེད། ད་རེད། དངོས་གནས་རེད། ད་དངོས་གནས་རེད་ལ། ད་དེ་དངོས་གནས་ང་རང་ལ་མཚོན་ན་རིན་ཆེན་ནོར་བུ་ཅིག་རེད་ཤག་ཨ་ནི་ང་རང་ཚོ་གི་བོད་ལ་མཚོན་ན་རིན་ཆེན་ནོར་བུ་ཅིག་རེད་ཤག་དེ་ཡིན་དུས་ང་རང་ག་གང་ཐུབ་ཅི་ཐུབ་ཀྱི་སྒོ་ནས་ཁོང་རྣམ་པ་ལ་རྒྱབ་སྐྱོར་དེ་འདྲ་ཡིན། ཨ་ནི་ཚང་མས་རྗེས་མ་ཉོ་སྒྲུབ་གནང་དགོས་ཡོད་ན། ཨ་ནི་རྒན་ཆེ་རིགས་ལ་འབྲེལ་བ་ཡོད་ན་ཆོག་ད། དེ་ནས་ཡང་ཁོང་རྣམ་པ་ལ་ཡིན། ཨ་ནི་དེ་ནས་ད་ཁྲིན་ཏུའུ་ལ་ཡིན་ན་གཙོ་ཆེ་ཁོང་རྣམ་པ་ག་ན་ཡག་ད། དེ་ནས་ཨ་ན་ཉོ་སྒྲུབ་གནང་ན་ཨ་ན་སོང་ན་ཆོག་ད་ལས་ཉོ་དགོས་མཁན་ཡོང་ན་དེ་ལྟ་བུ་རེད་ད་ལ། རེད་ལ། ཨོ་ཡ། ད་ཁོང་གིས་གསུངས་སོང་བ་དེ་ཁམས་པའི་བརྙན་འཕྲིན་ཁང་ནས་འགྲེལ་པ་བྱས་ཚར་གི་རེད། དེ་ནས་བེད་སྤྱོད་བཏང་སྟངས་དེ་ཚོ་ཚང་མ་འདུག་བ་ལ། དེ་ནས་ཁྱེད་རྣམ་པ་ཚོས་ད་ཉོ་སྒྲུབ་གནང་དགོས་མཁོ་ཡོད་ན་དེ་ཞབས་ལོགས་དེ་ན་ངས་བཞག་ཡོད་ཟེར། དེ་འདྲ་བྱས་ཁོང་རྣམ་པ་ཚོ་བཞག་རོགས་ཟེར་ལབ་ཡིན། དེ་དེ་ན་བཞག་འདུག་དེ་ནས་གོང་ཚད་དེ་ཚོ་གང་ནས་ཉོས་ན་གཅིག་པ་རེད་འདུག་དེ་ནས་མཐོ་དམན་ཟེར་ཡ་འདྲ་མི་འདྲ་སྣེ་གཅིག་མི་འདུག་བ་ལ། ཨོ་ཡ། དེ་ནས་ད་ཅིག་སྤྱིར་བཏང་རྒྱབ་སྐྱོར་རྒྱབ་སྐྱོར་ཟེར་ན་དེ་རེད། དེ་ནས་ཁྱེད་རྣམ་པ་ཚོ་དགོས་མཁོ་ཡོད་ན་དེ་ནས་དེ་ཉོ་སྒྲུབ་གནང་དང་། འདི་ཡིན་ན་དེ་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་འདྲ་བོ་འདི་འདུག་བ་ལ། ཚང་མ་ཤེས་དེ་ཐམས་ཅད་མཁྱེན་པ། ཟེར་ནས་ད་ང་ཚོ་གི་སྤྱིར་བཏང་དེ་འདྲའི་ཐོན་རྫས་དེ་མར་དོན་ཚར་དུས་ད་དེ་ལ་སློབ་སྦྱོང་བྱེད། ཁོ་རང་རང་ལ་སློབ་སྦྱོང་བྱེད་རྒྱུ་གི་དེ་ནུས་པ་དང་ལྡན་འདུག་ལ་རེད། ད་དེ་ཐོན་རྫས་དེ་ལ་དེ་འདྲའི་ང་ཚོ་མི་མང་པོ་ཅིག་གི་དེ་ལ་ཕར་སྐད་ཆ་དྲི་སྐད་ཆ་དྲི་སྐད་ཆ་དྲི་དྲི་ཚར་དུས་ཁོང་གི་ ཁོ་རང་རང་གི་དེ་ཁོང་གི་བརྩིས་ན་ད་དེ་ཙིག་ཐང་འདི་གི་ཁོ་གི་ནུས་པ་དེ་ཟེར་དགོས་རེད་ལེ། ཡར་ཇེ་ཡག་ནས་ཇེ་ཡག་ཇེ་མཐོ་ནས་ཇེ་མཐོ་དེ་འདྲའི་འགྲོ་ལེ་རེད། ད་ལྟ་ཡིན་ན་ང་ཚོ་དེ་འདྲའི་གི་ཐོན་རྫས་དེ་དང་པོ་ད་ཕར་མར་དོན་ཚར་ལེ་རེད་ལ། དེ་འདྲ་འདྲ་རེད་ད་ལ། སྤྱིར་བཏང་ད་འདི་ནུས་པ་གཙོ་བོ་འདྲ་དེ་གང་རེད་ད་ཟེར་ན་ཁོང་གིས་གསུངས་པ་དེ་ད་རིག་གནས་ཆེ་ཆུང་ལྔ་ཚང་མ་དེ་ནང་འདུས་ཡོད་པ་མ་ཟད། ད་ལྟ་འདི་རྒྱ་ཡིག་དང་བོད་ཡིག་གཉིས་ཕར་ཚུར་བསྒྱུར་བྱེད་ཀྱི་ད་ལྟ་སྤྱིར་བཏང་ད་མ་ལག་མང་པོ་ད་ལེ་ལ་ང་ཚོ་གི་རིགས་དང་རིགས་ཡིན་པ་རེད། དེ་ནང་ནས་ད་འདི་ལ་འདི་བསྒྱུར་ཡོང་དུས་དེ་ད་ངོ་མ་ཅིག་མི་གི་བསྒྱུར་ཡོང་དུས་གི་དེའི་ཚད་གཞི་འདྲ་ཟེར་དགོས་རེད་ལེ་ལ། སྤྱིར་བཏང་ཚད་གཞི་ད་ང་ཚོ་གི་ཁྱེད་རྣམ་པ་གི་དེ་ཉོས་ཚར་དེ་ད་འདི་གཟིགས་ན་ཆོག་རེད་དེ། དེ་འདྲ་རེད། ད་སྤྱིར་བཏང་ཚད་གཞི་ཡག་པོ་སྒྲ་དག་པོ་དཔེ་ཡག་པོ་རེད་དེ་ལ། རེད་རེད་རེད། ད་དེ་རིང་རྒན་ཁོང་ད་ལྷ་ས་ལྷ་ས་འདོན་འདོན་མཁན་ཁོང་རེད་བ། དེ་ཁོང་ད་ཡང་ཞབས་ལོ་དེ་ན་བཞག་ཡོད། དེ་ནས་ཁྱེད་རྣམ་པ་ཚོས་དོ་ཁུར་གཟིགས་མི་ཉན་འདུག་ན་དོ་ཁུར་ཅིག་གཟིགས། དེ་ནས་ཁོང་རྣམ་པ་མི་མང་པོ་ཅིག་མཉམ་འབྲེལ་ཅན་ད་ཨེ་ཨེས་དེ་མཆོག་ནོར་དེ་འདྲ་ཅིག་ད་རྩིས་ཐག་ཅིག་གཟིགས་འདུག་བ། འདི་ཡིན་ན་ཐོན་རྫས་ཆེས་ཐོག་མ་རེད་ཟེར། ད་མཆོག་ནོར་ཀུང་སི་དེ་སྤྱིར་བཏང་ཀུང་སི་ཆེན་པོ་ཅིག་རེད་འདུག་བ། མི་མང་པོ་ཅིག་དེ་ད་བོད་རང་ནས་ཆེས་ཐོག་མ་རེད་འདུག་བ། དེ་ནས་དེ་ཐོན་རྫས་དེ་ཆེས་ཐོག་མ་རེད་འདུག་དེ་ནས་ང་ཚོ་གི་ཡང་ཅིག་ཁ་སང་ང་ཁམས་པའི་བརྙན་འཕྲིན་ཁང་ལ་སོང་རེད། དེ་ཁོང་རྣམ་པ་ཚོ་གསུང་སྐད་མང་པོ་གནང་གི་འདུག་བ། འདི་རྒྱུ་མཚན་ཟེར་ཡ་འདྲ་མང་པོ་གནང་གི་འདུག་དེ་ང་རང་གི་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་གི་ཅིག་ཚང་མ་མི་རིགས་ཟེར་ཡ་དེ་སྐད་ཡི་གེ་བདག་པོ་རྒྱག་དགོས་ན་ད་འདི་ཚོ་མ་གཏོགས་དེ་ཡོད་མ་རེད་བ། མི་རིགས་ཀྱི་ངོས་ཀ་ནས་ད་ཆེས་ཆེ་བའི་རིན་ཐང་ཅ་ལག་ཅིག་ད་ལྟ་ཁོ་ཡོད་ཟིན་དེ་མ་གཏོགས་ཡོད་མ་རེད། དེ་ངས་ཟེར་ཆོག་གི་རེད། 100%། ངས་ཁ་སང་སྔོན་མ་ཉོས་ཡིན་པ། དེ་བེད་སྤྱོད་དཔེ་ཡག་པོ་ཅིག་འདུག་དེ་ནས་དེ་རིང་ཡང་ཅིག་ཁོང་ཁྲལ་དེ་འདྲ་བྱས་འདུག་དེ་ཐད་གཏོང་ནང་དེ་ཁོང་དེ་སོང་ཚར་དེ་མི་མང་པོ་ཅིག་གིས་ཉོ་སྒྲུབ་གནང་དགོས་ཟེར་དེ་ཡི་གེ་རྐྱང་རྐྱང་རྒྱག་འདུག་གི། དེ་ངས་ད་སྔ་ཡིན་ན་ཁྱབ་བསྒྲགས་སྣེ་གཅིག་བཟོ་མྱོང་ཡོད་མ་རེད། དེ་དེ་རིང་ཆེས་ཐོག་མ་དེ། ད་ཡང་ཅིག་ང་རང་ལ་བབས་འདུག་དྲན། སྤྱིར་བཏང་ང་ཅིག་གཏམ་དེ་དེ་ཟེར་ཡོང་ན་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་ད་རིན་ཐང་མེད་པ་འདྲ་ཆགས་སོང་ནས་ཡག་པོ་ཡོད་མ་རེད་བ། དེ་འདི་ལྟ་བུ་ཡིན་ན་ཅ་ལག་དེ་ཅིག་དངོས་གནས་དྲང་གནས་ངོ་སྤྲོད་བྱས་ཡིན་ན་ཚང་མ་ཧ་གོ་བ་ཅིག་བྱས། དེ་བྱས་ན་ཡག་པོ་ཡོད་རེད་དྲན། ངས་དེ་རིང་ཡིན་གཅིག་མིན་གཅིག་འདི་ན་དེ་ཁོང་གི་ཅིག་ཁྲིད་རོགས་ཟེར་ལབ་ཡིན་པ། དེ་ནི་ང་ཚོ་འདི་ན་ཚུར་སླེབས་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནི་ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་དགོས་ཀྱི་ཡོད་ན་དེ་ནི་ཧ་ལས་པ་རྒྱབ་སྐྱོར་ནང་གི་རྒྱབ་སྐྱོར་ཆེས་ཆེ་བ་དེ་རེད། དེ་ནི་འདི་ཞབས་ལོ་དུ་བ་ལ་བཞག་འདུག་དེ་ནི་ཁྱེད་རྣམ་པ་ཚོ་དེ་འདྲས་ཀྱི་ཉོ་སྒྲུབ་གནང་དང་དེ་ནི་ལྟ་ག་འདྲ་དེ་ཡོད་ས་རེད། འོ་དེ་མང་པོ་ཅིག་གི་ཁ་པར་ནང་ལ་དེ་བཟོ་ཡ་ཡོད་རེད་ཟེར། ཁ་པར་ནང་བཟོ་ཡ་ཡོད་མ་རེད་གི། ཁ་པར་ནང་བཟོ་རྒྱུ་མི་འདུག་ལས་དང་ལེན་གྱིན་པ་རེད། རེད་ལེ་ལ། གཙོ་བོ་འདྲ་དེ་ད་ལྟ་ང་ཚོ་ཐོན་རྫས་དང་པོ་དེ་ཙིག་ཐང་དེ་དང་དེ་ལེ་ལ། ཙིག་ཐང་དེ་རེད་ད་ལ། འོ་ད་བཟོ་ཡོང་གི་རེད་ཟེར། ག་ལེ་ག་ལེ་ཁོང་རྣམ་པ་ཚོས་བཟོ་ཡོང་གི་རེད་ཟེར། ད་དེ་ང་ཚོ་ཅིག་ད་བོད་རིགས་ཀྱི་ཅིག་སྐད་ཡི་གེ་སོགས་ནི་ད་ཐོན་རྫས་ཆེས་ཐོག་མ་རེད་འདུག་བ། འདི་ཡིན་ན་ད་དགེ་རྒན་ད་འདི་མ་གཏོགས་དགོས་མ་རེད། ད་ལྟ་རྨང་གཞི་ཡི་གེ་ཡིན་ན་ཡིན་ཚང་མ་ཤར་ཡོང་གི་རེད་བ་གི། ཡོད་རེད། ལྷག་པར་དེ་འདི་ཡོད་རེད་བ། ག་ཚོད་དེ་ཀློག་ཐབས་ཡོད་རེད། དེ་ཚིག་མཛོད་དེ་ཚོ། ཀློག་ཐབས་ལུས་ཚིག་མཛོད་དང་དེ་ཚོ་100%་འོ་ལོ་ལ། ཨོ། ད་ར་དེ་ང་གེ་ཁེ་ད་ཐ་སྙད་གསར་པ་བཀོད་ནས་ད་ལྟ་མང་པོ་ཡོད་མི་ཤེས་དེ་རེད་ར་ལ། ད་ང་ཚོའི་གི་སྔ་མ་གི་བསྟན་བཅོས་དེ་ཚོ་ཚང་མ་ཡོད་རེད་ལ། སྣང་དག་མི་འདུག་ལ། དངོས་གནས་མི་འདུག་ད་རུང་གློག་ཀླད་མིང་ཐོག་དེ་འདྲའི་ཕིང་པ་ཨ་འགྲོ་ཞིག་གཏོང་གི་དེ་འདྲའི་གི་ད་ལྟ་འདྲའི་ད་འདི་ཁྱེར་ཟེར་དགོས་ད་ཨའི་ཕེཌ་ཟེར་མི་དེ་འདྲ། ཨོ་རེད་རེད། ད་ཀུ་ཤུ་གི་དེ་ལ་བེད་སྤྱོད་ད་ག་གཏོང་རྒྱུ་ཡོད་མ་རེད་འདྲ་ཟེར་དེ་ལ། དེ་ཨ་འགྲོ་གི་ད་ལྟ་དེ་ཕིང་པ་དེ་ཚོ་ག་ལ་ད་བེད་སྤྱོད་གཏོང་རྒྱུ་ཡོད་རེད་ཟེར་དེ། ཡོད་རེད་བ། ཡོད་རེད་ཡོད་རེད། ད་དེ་ཡག་པོ་རེད། ད་དེ་ནི་མི་མང་པོ་རྩིས་འཕྲུལ་མེད་མཁན་མང་པོ་ཅིག་འདུག་ཡང་སྟབས་བདེ་བོ་འདྲ་མེད་ན། དེ་ཡག་ཤོས་ནང་ཡག་ཤོས་ཅིག་རེད། གཙོ་ཆེ་ཆ་རྐྱེན་རེད་བ། རེད་ལ། ད་འདི་ནང་ལོགས་ལ་ད་ཐ་སྙད་གསར་པ་ང་རང་ནམ་རྒྱུན་འབྲི་འདུག་ཡ་དེ་ཚོ་ཚང་མ་ཀློག་ཡོད་ཟེར། འདི་ནང་མང་པོ་ཅིག་ཀློག་ཡོད་ས་རེད། དེ་ནི་ད་སྙན་ངག་ཟེར་ཡ་འདྲ་རིག་གནས་ཆེ་ཡ་ཆུང་བ་ཚང་མ་དེ་དེ་ནང་ལ་ད་བོད་ཀྱི་རིག་གནས་ཚང་མ་དེ་ཡོད་ཟེར། དེ་ནི་རྒྱ་ཆེ་བ་གཏིང་ཟབ་མདོ་སྔགས་རེད། ད་ཚང་མ་ཡོད་རེད་བ། སྒྲུང་ཡོད་རེད་གི། སྒྲུང་ད་ལ་ཡ། སྒྲུང་ཚོ་དང་སྣང་དག་མི་འདུག་ལ། དངོས་གནས་མི་འདུག་ལ། ད་ང་ཚོ་གི་ཐ་སྙད་གསར་པ་ཡིན་ན་ང་རང་ཚོ་གི་དེ་རིང་སྙིང་ནས་མ་ཤེས་ད་རྒྱ་ཡིག་སྒོ་ལ་ཕར་དྲ་ཤོག་ཅན་ཁོག་དེ་ཚོ་ས་སྦྱོང་གི་འདུག་ལ། བོད་ཡིག་ཐོག་ལ་རེད་ར། དེ་ཁོ་ང་ཚོ་གི་དེ་བསྒྱུར་གི་ཅིག་ཚད་མ་མཐོ་ཅིག་ཡོད་རེད་བ། ཚད་གཞི་དེ་90%་དེ་འདྲ་འདུག་ད་མཁས་དབང་རྣམ་པ་ཚང་མ་གི་གསུང་གི་ད་ཕལ་ཆེར་100%་ཡིན་ས་རེད་ཤག་དེ་དེ་ཚོ་དཔེ་ལ་ཡག་པོ་རེད་འདུག་ད། ལགས་སོ་ལགས་སོ། ད་དེ་རིང་ངས་འདི་ནས་མར་ཁྱབ་བསྒྲགས་བྱས་དེ་འདྲ་བྱས་ཡོང་། དེ་ནས་ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་མཁན་དེ་འདྲ་ཡོང་དེ་འདྲ་བྱས་དང་དཔེ་ཡག་པོ་ཡོད་ས་རེད། དེ་མི་མང་པོ་ལ་ཕན་ཐོགས་འགྲོ་གི་རེད་བ། ཀུ་ཤུ་གློག་ཀླད་ཆ་ཚང་ཡོད་རེད་ཟེར། རྩིས་འཕྲུལ་རེད་ཡིན་པའི་ཡུལ་སྐོར་ཚང་མ་རེད་ད། རྩིས་འཕྲུལ་རེད་ཚང་མ་ཡོད་རེད། དེ་ཁ་པར་རེད་ཟ། ཁ་པར་ཆེ་བ་དེ་ག་རེ་ཡོད་རེད་ཟེར་གི། ཁ་པར་ད་སྔ་ཡོད་མ་རེད་ལ། ད་ཁ་པར་ཆེ་བ་དེ་ཡོད་རེད་ཟེར་དེ་ན། ཡོད་རེད། འདི་ཨན་ཌྲོ་གི་དེ་འདྲའི་ད་ལྟ་འདི་ཀུ་ཤུ་རེད་ད་ལེ་ལ། ཀུ་ཤུ་གི་འདི་དེའི་ཁ་ལ་ད་སྔ་ད་རུང་བེད་སྤྱོད་གཏོང་གི་རེད་ཤི་མི་ད། དེ་ནི་ཨན་ཌྲོ་གི་ཤེས་ཐོང་གི་ད་ཝིན་ཌོ་སི་ཤེས་ཐོང་རེད། ཨན་ཌྲོ་ཤེས་ཐོང་རེད། དེ་ནི་དེ་ཚོ་ཚང་མ་གི་སྟེང་ལ་བཀོལ་སྤྱོད་བྱེད་རྒྱུ་ཡོད་ད་ལ། ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནི་ཁྱེད་རྣམ་པ་ཚོ་ཉོ་གྲབས་གནང་མཁན་ཡོད་ན་དེ་ཞབས་དེ་ན་བཞག་ཡོད། དེ་ནི་རྒན། ངོ་སྤྲོད་ད་ཕལ་ཆེར་ཕལ་ཆེར། གྲོ་མོ་རིན་ཆེན་སྒང་ནས། གྲོ་མོ་རིན་ཆེན་སྒང་ཁོང་དེ། གྲོ་མོ་རིན་ཆེན་སྒང་ཅག་ཅག་ཟེར་གི་འདུག་གི། ད་ད་ལྟ་གླུ་དེ་བླངས་ཚར་རྗེས་སྙན་པོ། ཁྱེད་རྣམ་པ་ལ་ད་ལྟ་སྔ་བས་ཕུལ་ལེན་ལ། དེ་ཡང་སྙན་པོ་འདུག་ཟེར་ཡོད་ས་རེད། ཁོང་རྣམ་པ་ཚོ་ཚང་མ་གྲོ་མོ་རིན་ཆེན་སྒང་ཅག་ཅག་རེད་ད། ད་ལ། ཁོང་རྣམ་པ་ཚང་མ་གྲོ་མོ་རིན་ཆེན་སྒང་ཆུ་རེད་ད་ར། ལགས་སོ། ཨ་ཙི་ད་དེ་རིང་དངོས་གནས་ཡིན་ད། ལས་དང་སྨོན་ལམ་བཟང་པོ་འགྲུབ་དེ་ལ་ད་དེ་རིང་དེ་འདྲའི་གི་བཀྲ་ཤིས་པའི་ཉིན་མོ་རེད། ད་དངོས་གནས་ད་ལ་ཚང་མས་དེ་ཚོ་ལ་ཐུགས་ཁུར་གནང་རྒྱབ་སྐྱོར་གནང་ཡ་དེ་ལ་དཔེ་བཀའ་དྲིན་ཆེ་པོ་རེད། ད་ང་རང་གི་ངོས་ནས་དེ་འདྲའི་ཡིན། ཨ་ནི། ད་ང་གི་གྲོ་མོ་རིན་ཆེན་སྒང་གི་འཐུང་དགོས་ཟེར་ད་ལ་ལ། གྲོ་མོ་རིན་ཆེན་སྒང་ལ་འཐེན་མཁན་མི་གཅིག་བྱུང་ང་། ངས་ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡུལ་ཆུང་བསྐོར་ཡོད། ལྷ་འོ་ན་ལྷ་སའི་ཤོ་ལ་གསུང་ལ་སྙན་པའི་སྲས་ཆུང་འབྱོར་མོ་གསུང་སྐད་སྙན་པ་ལ་ཡེ། སང་ཡེ་ནང་ཡེ་ཡིན་གྱི་ནང་ལ་ཚོས་སོ་ཤར་པ་རི་འཛིན་ལ་དཀར་ཡ། སྔོན་མོའི་ཆང་ལ་ནི་གསུར་ཡ་ཨེ། ལ་ཀ་རེ་ནང་ཉེ་ཡིན་པ། ཆོས་ཆོས་ཆང་ཡེ་ཉེ་ཡིན་པ། ནོར་འཛིན་གསལ་སྒྲོན་ཡིན་གྱི་ནང་ལ་ཚོས་སོ་ཤར་པ་རི་འཛིན་ལ་དཀར་ཡ། སྔོན་མོའི་ཆང་ལ་ནི་གསུར་ཡ་ཨེ། ད་ཙིག་ཏང་གྱིན་འགྲོ་ཅི་དེ་ནི་དེ། ཡ་ད་ང་ཚོ་ཅིག་ལྟ་འདི་ནི། རྒན་མི་དགའ་ཉིན་ཐོ། ད་ང་ཚོ་དེ་རེད་དེ་ཆེ་ཡི་ཅི་ད་ཅི་དེ་ཙམ་རོ། སྤྱི་བཏང་ད་ང་ཚོ་དེ་ཙམ་རེད། ད་ལས་ཀ་ག་རེ་ལས་ན་དེ་སོ་སོ་གི་ཤུགས་མ་རྒྱག་ནི་དེ་མི་ཟེར་ཡ་དེ་ཚང་མ་མཉམ་དུ་ཤུགས་མ་རྒྱག་ནི་མི་རེ་གཉིས་རེ་ལས་ཀ་དེ་འགྲོ་ཡི་ཡོད་མ་རེད་བ། དེ་ནི་ངས་ཡང་དེ་རིང་ཅིག་ཡིན་གཅིག་མིན་གཅིག་འདི་ཁྱབ་བསྒྲགས་ཅིག་ཡག་པོ་ཅིག་བཏང་ཐུབ་ན་དྲན་ཅིག་ཁ་ཞེ་གཉིས་མེད་སེམས་གཏིང་ནས་ཟེར་གི་རེད་བ། དེ་དེ་འདྲ་ཅིག་བྱས་ཡོད་ད་ལྟ་ཡིན་དེ་ཁོང་རྣམ་པ་ཚོ་དེ་བྱེད་གི་མི་འདུག་བ། དེ་ཁ་གི་ མི་སྟོང་ཕྲག་གཉིས་ཀྱི་ད་དེ་ཤོག་རྒྱག་མི་རེད་ལེ་ལ། ད་དེ་རེད་ད་གི། ཨོ་ཡ། དེ་ནི་ད། དེ་ཉོ་ལུགས་དེ་ཤེས་གི་མི་འདུག་ཟེར། ཉོ་ལུགས་དེ་འདི་རེད་བ། འདི་དམར་པོ་དེ་སླེབས། དེ་སླེབས། དེ་ནི་ས་གནས་དེ་ཡག་པོ་ཅིག་བརྒྱབ་དང་དེ་འདྲ་དེ་ཡོད་རེད། སྒོར་མོ་དེ་ཚོ་སྤྲད་རེད། ཨོ། བེད་སྤྱོད་བཏང་སྟངས། བེད་སྤྱོད་བཏང་སྟངས་དེ་རྒན་ཁྱེད་ཀྱིས་གསུང་རོགས་བྱེད་དང་། ད་སྤྱིར་བཏང་འདི་ན་གློག་ཀླད་སྟེང་ལ་རེད་ད་ལ་གཙོ་བོ་འདྲ་རེད། དེ་ནི། འདྲ་འདྲ་ཅིག་རེད་ད་ལ་གཙོ་བོ་འདྲ། དེ་དང་པོ་ཚོད་འཛིན་དང་ངའི་སྒོ་ཞིག་ཚོད་འཛིན། སྔོན་ན་འདི་སོ་སྔོན་གྱི་སྒྲིག་གི་འདུག་ལ། སྤྱིར་བཏང་འདི་ལ་ཡང་སོ་སྔོན་གྱི་སྒྲིག་རྒྱུ་དང་ཡང་འདི་ཆ་རྐྱེན་མ་ང་ཚོ་གློག་ཀླད་ཀྱི་སྟེང་གི་དེ་USB་འདི་གཉིས་གཉིས་ཀྱི་སྒྲིག་རྒྱུ་འདུག་ལ། དེ་ནས་སོ་སྔོན་ནང་ནས་ཡང་སྒྲིག་ཚུལ་དེ། རྩིས་འཕྲུལ་མེད་ཟེར་འདུག་ཁོང་རྣམ་པ་ཚོ་གིས་རྩིས་འཕྲུལ་རེ་ཉོ་དགོས། ཨ་རེ་གཉིས་ས་རྩིས་འཕྲུལ་རེ་ཉོ་དགོས་ལ། རྩིས་འཕྲུལ་དེ་སྤྱི་བཏང་དེ་རེད་འདུག་ཁ་པར་ཆེ་བ་དེ་ཨན་ཀྲོ་ཟེར་དེ་དེ་ནང་ལོགས་བེད་སྤྱོད་བཏང་ཐུབ། ཨན་ཀྲོ་ད་ཕིང་གོ་གི་ད་ལྟ་དེ་འདྲའི་གི་རྩིས་འཕྲུལ་ཆེ་བ་དེ་ཆེ་བ་ཟེར་ན་དེ་ཁ་པར་ཆེ་བ་དེ་གང་ལ་ད་ལྟ་བེད་སྤྱོད་གཏོང་རྒྱུ་མི་གདའ་ལ། ད་སྔ་གཙོ་བོ་ཨན་ཀྲོ་དང་དེ་ནས་རྩིས་འཁོར་དེ་གཉིས་གཉིས་རེད་ད་ལ། དེ་ནས་ད་འདི་ནང་དང་པོ་སྐད་འདྲ་དེ་ད་སྐད་མང་པོ་དེ་འདྲའི་ད་ང་ཚོ་གི་རྒྱལ་ཁབ་ནང་རྒྱ་སྐད་ཡིན་ན་འདྲ་ད། 云南话、上海话、东北话ཟེར་ན་དེ་མ་དེ་འདྲའི་མང་པོ་ཅིག་གདའ་ལ། ད་དེ་ནང་ནས་སྤྱིར་བཏང་འདི་ཚོ་གསུམ་ནང་ནས་དེ་藏语ཟེར་ན་ད་ལྟ་དབུས་གཙང་གི་藏语ཟེར་དེ་འདྲའི་ཅིག་འདེམས། དེ་ནས་སྤྱིར་བཏང་འདིའི་སྟེང་གི་འདི་ན་ཙིག་རྟགས་ཀྱི་སྟེང་དུ་ན་AIཟེར་ན་དེ་འདྲའི་རི་མོ་ཅིག་གདའ་ལེ་ལ། དེ་ཅིག་མནན་ཚར་དུས་དེ་ནས་སྐད་ཆ་བཤད་ན་ཁོ་རང་ཁོ་རང་ད་ལྟ་རང་ཉིད་ཀྱི་དེ་ཕར་སྐད་ཆ་བཤད་དུས་ནས་དེ་རང་རང་གི་དེ་བོད་ཡིག་དེ་དེ་ན་དོན་ཡོང་དུ། ད་དཔེ་བཞག་ན་ངས་སྐད་ཆ་དེ་དྲིས་ན། ཁྱེད་རང་གིས་རང་ཉིད་ངོ་སྤྲོད་ཅིག་གནང་དང་། དེ་དེ་འདྲའི་ཞིག་དེ་དེ་ན་ལམ་སང་དེ་འདྲའི་དོན་ཡོང་དུ། དེ་འདི་ཕར་བསྐུར་ཚར་དུས་དེ་རང་རང་ཉིད་ཀྱི་ངོ་སྤྲོད་བྱས་ཡོང་ནི་རེད། ད་འདི་ན། དེ་འདྲའི་བྱས་ནས་ངོ་སྤྲོད་བྱས་ཡོང་དུས་ད་འདི་ལ་ངོ་སྤྲོད་བྱས་ཡོད་དོ། དེ་ལ་སྤྱིར་བཏང་ལམ་སང་ཁོ་རང་རང་ཉིད་ཀྱི་ད་ལྟ་མར་འདོན་རྒྱུ་ཡོད་ལེ་རེད། ད་ལྷ་ས་སྐད་ཡིན་ན་འདྲ། ཁམས་པ་སྐད་ཡིན་ན་འདྲ། ཨ་མདོ་སྐད་དེ་ཚོ་ཚང་མ་གི་མར་འདོན་རྒྱུ་ཡོད་ནི། གཏེར་ཚང་ཟེར་རྒྱ་སྐད་དུ་བཏང་དང་དབྱིན་སྐད་དུ་ལྟ་ཟེར་གྱི་ཡོད། ང་ནི་བོད་ལྗོངས་ཁྱུང་ནོར་གྲངས་འཛིན་གསར་པར་ལྟེ་གནས་ཀྱིས་གསར་པར་བྱས་པའི་མི་བཟོས་འཕྲུལ་མི་ཞིག་ཡིན། ངས་གཏེར་ཚང་རིག་པའི་འབྱུང་གནས་ཀྱི་ལས་དོན་ནས་ཁྱེད་ཀྱི་འདྲི་བར་ལན་ཞུ། ཁྱེད་ཀྱི་ལས་གནས་ང་ལ་རྩིས་སྤྲོད་གནང་། ད་དེ་འདྲའི་ནུས་པ་མང་པོ་ཡོད། ད་དཔེ་བཞག་ན་འདི་ལ་གལ་སྲིད་རྩོམ་གྱིས་བྲིས་ཟེར་ན་ད་ཁོ་རང་རང་ལ་དེ་རིང་ང་དང་གྲོགས་པོ་མང་པོ་ཞིག་ས་ཆ་ཁྲིན་ཏུའུ་ལ་ཡོད་པས། དེ་ལ་རྩོམ་སྙན་པོ་ཅིག་བྲིས་གནང་རོགས། འོ་ད་འོ་དེ་འདྲའི་ཞིག་ནི་ཁོ་རང་རང་ཉིད་ཀྱི་དོན་དེ་ལས་ལ། ད་འདི་ན་ཡང་སྐབས་རེ་སྐབས་རེ་ཚ་ས་ཆ་ཟེར་དེ་ཡང་ས་ཆ། འོ་ད་དེ་འདྲའི་འདྲ་དོན་དག་ཕྲན་དེ་ཕར་སུ། དེ་འདྲའི་ཕར་བསྐུར་ཡོད་ན་ད་ཁོ་རང་སོ་སོ་གི་དེ་རྩོམ་བྲིས་ཡོང་དུ་ནང་ནས། དེ་ང་ཚོ་གི་སྤྱིར་བཏང་འདི་བེད་སྤྱོད་བཏང་དེ་སྤྱིར་བཏང་སློབ་མ་འདྲ་ཡིན་ན་འདྲ། དེ་འདྲའི་སུ་གི་བེད་སྤྱོད་བཏང་སློབ་མ་ལ་ཡང་དཔྱད་རྩོམ་འདུག་དེ་ཚོ་མང་པོ་བྲི་དགོས་རེད་རེད་ལ། དཔྱད་རྩོམ་འདུག་དེ་ཚོ་བྲིས་ཚར་དུས་དེ་ཡང་དེ་ལ་ཞུ་དག་བཏང་གི་འདུག་དེ་འདྲའི་གི་ནུས་པ་མང་པོ་ཅིག་ད། ད་དཔེ་བཞག་ན་ད་ལྟ་རྩོམ་བྲིས་སོང་དེ་ན་ངས་འདི་ཅིག་མར་དེ་རིང་འདོན་ཐེངས་དང་པོ་གྲོགས་པོ་མང་པོ་དང་མཉམ་དུ་བཤད་པའི་སྐབས་སུ་སེམས་ལ་དགའ་སྤྲོ་དང་ངལ་བ་དཔག་མེད་ཅིག་ཐེབས་བཞིན་ལ། དགའ་ཞིང་སྐྱིད་པའི་དབྱངས་རྟ་ཞིག་ངང་གིས་བྲིས་བྱུང་ལ། མཚན་མཐོང་གྲོང་ཁྱེར་མཛེས་སྡུག་ལྡན་པ་འདི་གྲོགས་པོའི་ཚོགས་དང་མཉམ་དུ་འགྲན་ལ། འདོད་སྒྲ་དང་གླུ་གཞས་ལྷན་དུ་བཞད། དེ་འདྲའི་ད་སྤྱིར་བཏང་ཡང་རྩོམ་འདི་ལ་ཡང་ཡར་རྒྱས་ཡར་གཏོང་ཟེར་ནས་ཡང་ཕར་དེ་འདྲའི་ལེན་བྱས་ཏེ་ད་ཡང་ཁོ་རང་གི་དེ་ཡར་ཇེ་རྒྱས་གཏོང་ཇེ་ཡར་གཏོང་རང་ཉིད་ཀྱི་བསམ་བློ་དེ་ཡང་ཕར་བཤད་ཚར་དུས་དེ་ལ་ཡར་ཇེ་ཡར་གཏོང་རྒྱུ་དེ་འདྲའི་ནུས་པ་མང་པོ་ཅིག་གདའ། ད་དཔེ་བཞག་ན་འདི་ཡང་རྒྱལ་ཁབ་ཀྱི་སྐད་རིགས་མི་འདྲ་བ་དེ་འདྲའི་མང་པོ་ཅིག་ལ་བསྒྱུར་རྒྱུ་ཡོད་ལེ་རེད། དཔེ་བཞག་ན་ད་འདི་རྒྱ་ཡིག་ལ་བསྒྱུར་རྩིས་ན་ཁར་ཐུག་ད་སྤྱིར་བཏང་ང་དུས་རྒྱུན་འཚོ་བ་སྐྱེལ་ས་ལྷ་ས་རེད་འདུག་དེ་ངས་ཡི་གེ་ཐོག་ནས་མར་འདོན་དུས་གཙོ་བོ་འདྲ་དེ་ལྷ་ས་སྐད་ཆགས་ཀྱི་འདུག་ག་དེ་ངས་ཐད་ཀར་འདི་ལ་འདི་རྒྱ་ཡིག་ལ་བསྒྱུར་རོགས་ཞེས་ཟེར་ན་ཕར་ཐད་ཀར་དེ་བཤད་ན་ཆོག་རེད། གོང་གི་ཡི་གེ་དེ་དག་རྒྱ་ཡིག་ཏུ་བསྒྱུར་རོགས་གནང་། འོ་ད་དེ་འདྲའི་ཅིག་ལབ་ཚར་དུས་ཡང་ཕར་ཅིག་བསྐུར་ན། ཁོ་རང་རང་ཉིད་ཀྱི་འདི་རྒྱ་ཡིག་ལམ་སང་བསྒྱུར་སོང་ང་། འདི། ད་ཡང་འདི་མར་འདོན་ནའོ་ཆོག་ལེ་རེད། གོང་གི་དོན་སྙིང་པོ་དེ་རྒྱ་ཡིག་ཏུ་བསྒྱུར་ན་མི་ལྟར་ཡིན། ཨ་མདོ་སྐད་ཡོད་རེད་བ་ལ། ཨ་མདོ་སྐད་ལྷ་ས་སྐད་ཁམས་པའི་སྐད་དེ་འདྲའི་མང་པོ་ཅིག་ཡོད་རེད་ལ། ད་སྤྱིར་བཏང་ཡང་འདི་དབྱིན་ཡིག་ལ་ཕར་བསྒྱུར་རྩིས་ན་ཡང་འདིའི་སྟེང་ན་ནི། གོང་གི་ཡི་གེ་དེ་དག་དབྱིན་ཡིག་ཏུ་བསྒྱུར་རོགས་གནང་། འོ་ད་དེ་འདྲའི་ཞིག་ཡང་འདི་ལམ་སང་ཁ་ནས་མར་བཏོན་ཚར་དུས་ནས་སྐད་འདི་ཚོ་ཚང་མ་འདི་ན་རང་ཉིད་ཀྱི་ཤར་ཡོང་ནི་རེད། ད་དེ་ནུས་པ་མི་འདྲ་བ་གཙོ་བོ་གཅིག་དེ་རེད་ད་ལ། འདི་ལམ་སང་དབྱིན་ཡིག་ཏུ་བསྒྱུར་སོང་ང་། དེ་འདྲའི་ད་ནུས་པ་མང་པོ་ཅིག་གདའ་ལ། ཡི་གེ་བསྒྱུར་རྒྱུ་དང་དེ་ནས་རྩོམ་འབྲི་རྒྱུ། ཁ་པར་ད་ལྟ་གཉིས་འབྲེལ་ཆགས་ན། དེ་འདྲའི་འདྲ་རེད་ད་ལ། ཨོ་ཡ། རེད་རེད་རེད། ད་དེ་རེད་འདུག་དེ་ནས་ཁྱེད་རྣམ་པ་ཚོ་ཉོ་གྲབས་གནང་དགོས་ན་མགྱོགས་པོ་གྱིས། ལྷ་ས་ལ་བསྐོར་ཐུབ་ཀྱི་མི་འདུག་ཅི་ཡིན་ན་ཟེར། ལྷ་ས་ལ་བསྐོར་ཆོག་གི་རེད། དེ་ནང་ནས་ཉོ་གྲབས་གནང་ཆོག་གི་མ་རེད། ང་ལ་ཡང་ན་ང་ལ་སྒེར་བདག་ཅིག་གནང་ཤོག་ད། དེ་སྟབས་བདེ་ཤོས་འདྲ་རེད་ད། ང་ལ་སྒེར་བདག་ཅིག་གནང་ཤོག་ད། ངས་ལན་རྒྱག་ཐུབ་ལྟ་ཡིན། དུང་འདི་ཁ་པར། ཡང་ན་འདི་ཁ་པར་ཨང་གྲངས་དེ་བརྗེད་དུ་ན། ཁ་པར་རྒྱག་ཡང་ན་སྐད་འཕྲིན་ནང་ན་འགྲིག་གི་རེད། འདི་ཁ་པར་ཨང་གྲངས་མཐོང་གི་འདུག་བ། ཨོ་ཡ། དེ་ཁ་པར་ཨང་གྲངས་སྒང་ལ་འབྲེལ་བ་བཟོས་ན་ཡང་འགྲིག་གི་ད། ཡ། དེ་ནས་ཁྱེད་རྣམ་པ་ཚོ་དེ་འདྲའི་དགོས་མཁན་ཡོད་ན་དེ་འདྲ་ཅིག་ཉོ་གྲབས་གནང་དང་། ས་ཆ་གཞན་དག་ཚང་མ་དེ་འདྲ་ཅིག་ཉོ་གྲབས་གནང་ཆོག་གི་འདུག་བ། དེ་ནས་ང་ཚོ་ཐད་གཏོང་ནང་གསན་གཟིགས་གནང་འདུག་མཁན་མང་ཕལ་ཆེར་དེ་བོད་ལྗོངས་ཕྱོགས་ནས་རེད་འདུག་དེ་ནས་བོད་ལྗོངས་ས་མཚམས་ནས་ང་ལ་སྒེར་བདག་ཅིག་གནང་ཤོག་དང་། ང་ལ་སྒེར་བདག་ཅིག་གནང་ཤོག་ད་དེ་མ་གཏོགས་ཐབས་ཤེས་མི་འདུག་བ། རེད་ད། ང་ཚོ་ཐད་གཏོང་ནང་མང་ཕལ་ཆེར་བོད་ལྗོངས་ཕྱོགས་རྐྱང་རྐྱང་རེད་ད་གི། ད་པ་ལ། འདི། ལགས་སོ་ད་ཅི། དེ་འདྲ་རེད་ད། ཡ། དེ་ནས་རྒན་ཁོང་དང་པོ་ཡ། ཁོང་དོ་ཁུར་རེ་ཅིག་སླེབས་དགོས་ད་ཁོང་། དེ། ཡ། ཁོང་ལ་མི་རེ་དོ་ཁུར་རེ་རེ་སླེབས་རོགས་གྱིས་ད། 14000་ལ་ཡ་ཅིག་སྦྱོར་དང་ཁོང་། དེ་ནས་ཁོང་གི་གླུ་ཅིག་བླང་དགོས་མ་རེད་ལ་ཡང་བསྐྱར། ད་ཁོང་གླུ་མང་པོ་བླངས་ཚར་ཏེ་དེ་ཁོང་དཀའ་ལས་ཏོག་ཙམ་སྤྲད་དགོས་ར། ཡ། ད་དང་པོ་14000་ཡ་ཅིག་སླེབས་དང་ང་ཚོས་ཁོང་ལ་གླུ་དེ་འདྲ་ཅིག་ལེན་རོགས་ཅེས་ཅིག་བཤད་ཡོང་ངས། ཡ། ཚང་མ་གི་དང་པོ་འདི་ཁོང་དོ་ཁུར་ཅིག་ལབ། དེ་ནས་ཅ་ལག་དེ་ད་ཞུས་ཟིན་པ་རེད་བ། དེ་ནས་གནས་ཚུལ་རྒྱུ་མཚན་ཚང་མ་དེ་ཞུས་ཚར། དེ་ནས་ཁོང་རྣམ་པ་ཚོ་འདི་ན་ངས་བཞག་དེ་ནས་མ་ཐོབ་ན་མ་གཏོགས་དེ་བཟོ་ཡོད་རེད་བ། ང་ཚོ་དེ་མང་ཚོགས་ཐམས་ཅད་རག་ལས་ར། དེ་ཚང་མ་ཅིག་ཁ་ནམ་རྒྱུན་བཤད་དུ་ན་ད་དེ་བཟང་རེད་བ། རེད་རེད། དེ་དངོས་གནས་རེད། མི་རིགས་ཟེར་ཡ་དེ་སྐད་དང་ཡི་གེ་གཉིས་འཚོ་དགོས་ཡོད་རེད། དེ་ནས་དེ་ད་དཀའ་ལས་ཁག་པོ་འདྲ་ཡོད་རེད། ད་ང་ཚོ་དེ་ཅིག་བཤད་དུ་དགོས་ན་མི་སྒེར་ངོས་ནས་དེ་སོ་སོ་གི་ཧ་གོ་གི་རེད་བ། རེད། ཨོ་ཡ། ད་ལྟ་ག་ནས་ཡོད་སྲིད་དེ་རྡོ་རིང་མདུན་དེ་ནས་ཐད་ཀར་ཡོང་ན་དེ་ནས་ལས་ཉོ་ཐུབ་ཡོད་ས་རེད། རེད་ལ། ཨོ་ཡ། ཡ། དེ་ནས་མི་རེ་དོ་ཁུར་རེ་སླེབས་དུས་རྒན་ཁོང་གི་གླུ་རེ་ཅིག་ལེན་རོགས་བྱ་དགོས། ད་དེ་གོང་དེ་སང་ཉིན་ཁོང་སོང་འགྲོ་ལ་ཟེར་ལ་ས་ལ་ཡ། དེ་གོང་གླུ་མ་བླངས་ན་བ་ས་མི་ད། གླུ། ངེད་ལ་ལྷ་ས་ནས་སར་འདུག་འོང་རྒྱུ་ན། ལྷ་ས་ནས་སར་འདུག་འོང་རྒྱུ་ན། གླུ། ཁྱེད་ལས་ཚོ། ཁྱེད་གླུ་ག་རེ་ལེན་གི། ད་ལེན་ངེད་ལ་ཕེབས་ཤོག་འདུག་གི་མ་ལེ། རེད་རེད། འདྲ་བོ་རེད་མི་ད་ལ་ལ་མེ་ང་ལ་མ་བསྟན་ན་ཁོང་ནང་དུ་རེད་རེད་ད། ད་ཁོང་རྣམ་པ་མི་གྲངས་ཇེ་ཉུང་ཇེ་ཉུང་རེད་ཚར་དུས། ངས་གླུ་ཅན་དུང་དུང་སྒོར་ཚ་ཆ་རི་ཐེའུ་ལ། ཨ་ཙི་ཚེ་རེད་ད། ཨ་ནི་ཐད་གཏོང་ནང་ལ་གསན་གཟིགས་གནང་བཞིན་མཁན་གྱི་སྤུན་ཟླ་ཚང་མ་ལ། དེ་ནས་ང་རང་གི་ད་གླུ་དབྱངས་ཀྱི་དེ་ཚོ་ལ་རྒྱབ་སྐྱོར་གནང་ཡ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ང་རང་གི་ད་དེ་རིང་ང་རང་གི་མི་ཚེ་ནང་ལོགས་ཀྱི་བརྩམས་ཆོས་ཐོག་མ་དེ་ཕེབས་ཤོག་ཟེར་ཡ་དེ་འབུལ་གྱི་ཡིན། ཨ་ནི་ང་རང་གི་མིང་ལ་སེ་བོ་ཟེར་གི་ཡོད། ཨ་ནི་ཚང་མས་དེ་ཡས་བཞག་རོགས་གྱིས། ཨེ། འཚོ་བ་དེ་སེམས་པ་མ་རེད། ཨེ། ལམ་དེ་ཁེར་རྐྱང་མ་རེད། ཨེ། བསམ་པ་སྐྱིད་པོ་བསམ་པ་སྐྱིད་པོ་ང་ཁྲོ་ར་ལ་ཕེབས་ཤོག་ཨེ། བརྩེ་བ་དེ་སྟོང་པ་མ་རེད། ཨེ། ལས་དེ་རྫོགས་པ་མ་རེད། ཨེ། བསམ་པ་བདེ་བོ་བསམ་པ་བདེ་བོ་ང་མདུན་སོ་ལ་ཕེབས་ཤོག་ཧོ། མི་ཚེ་འདི་རིང་ལ། ཧོ། དགའ་སྣང་ཞིག་ནོ་ཡ། ཧོ། ཕེབས་ཤོག་སི་ནང་དང་ནི་བཞུགས་སྒར་ནས་ཡིད་ཕམ་མ་གནང་དགའ་ཤོག་ཨོ་ཕར་ཤོག་ཨོ་ཕེབས་ཤོག་སྤང་སྐོམ་དང་ཕྲག་དོག་བསྐྱུར་ནས་རང་གི་ལམ་ལ་ལོག་ཤོག་ཨོ་ཕར་ཤོག་ཨོ་ཕེབས་ཤོག་ཟེར། ད་དངོས་གནས་དྲང་གནས་དཔེ་ཡག་པོ་བྱུང་། དེ་ནས་ད་དེ་ཅ་ལག་ཡག་པོ་ངོ་སྤྲོད་གནང་སོང་ཨ། རེད། དེ་རེད། ད་དེ་ཅུང་ཙམ་དེ་ཚེ་བཞག་ན་འགྲིག་གི་ར། བཞག་ཐུབ་བསྡད་པ། དེ་ཚེ་ཅུང་ཙམ་བཞག་ར། འདི་ནས་ཅིག་འགྲོ་ཅེས་སོ། སྐོར་འགྲོ་ར་བྱས་ཨེ་རེད་གི། འདི་སྒང་ལ་བཞག་དེ་ཅ་ལག་དེ་ངོ་སྤྲོད་དེ་ཡག་པོ་བྱས་ཏེ་དེ་ཁོང་རྣམ་པ་ཚོ་ད་ཐོག་ད་ལེ་གི། ཡ། ང་ཁ་པར་དེ་ལ་ཁ་པར་ཁྱེད་བདག་རྒྱག་སོང་ན་ཙམ་མི་ནུས་ལ། ཨོ་ཡ། ཡ། རྒན་ཁོང་དེ་དེ་ནས་ཡ་ཡིན་ན་འགྲིག་ད། ལགས་སོ། དེ་ང་དེ་ཚེ་ཡ་རེད་ན་འདུག་རེད། འདུག་ལེ་ཨོ་མེ། རེད་རེད་རེད། ང་རྒན་ལ། ལགས་སོ་ལགས་སོ། ཁོང་རྣམ་པ་ལ་ག་རེ་ཡོད། ཨོ་ཡ། ད་ཁོང་རྣམ་པ་དཔེ་དཀའ་ལས་རྒྱག་ཨ་འདྲའི་ལས་ཀ་ལས་ཡག་པོ་ད་ལ། དངོས་གནས་དེ་ང་རང་ཡིན་ན་དེ་འདྲའི་གི་ཅིག་བསམ་མནོ་འཁོར་བྱས་དེ་འདྲའི་ཡོང་པས། ཨ་ནི་ཁྱེད་རང་ཡིན་ན་དེ་འདྲའི་རེད། དངོས་གནས་ཡིན་ད། རེད། ཅིག་ལས་ཀ་གཅིག་མ་ཐུབ་མ་འགྲུབ་ན་ཅིག་ལས་ཀ་རྒྱུ་མཚན་ཡིན་དོ་དོན་དག་ཡིན་དོ་ཅིག་སྒྲུབ་ན་དཔེ་ཡག་པོ་ཡོད་རེད་བ། ལགས་སོ། དེ་དེའི་བསམ་གྱི་ཚང་མ་གི་དེའི་སྒང་ལ་གོམ་པ་སྤོ་ཅི་རོབ་གང་རོབ་བྱས་ནས་ད་རེས་ཀྱི་དུས་ཚོད་འདི་འདྲའི་སྡུག་པོ་ཅིག་གི་ནང་ནས་ཡང་མི་ཁ་ཤས་ཅིག་དེ་འདྲའི་ཅིག་གཏོང་ཡོང་ན་ངས་བལྟས་ན་དངོས་གནས་རྒྱུ་མཚན་འདུག་བསམ་པ་འགྲོ་གི་འདུག་དེ་ཡིན་དུས་ནི་ཚང་མས་ཁོང་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། ང་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། བོད་རིགས་སྤུན་ཟླ་ཚང་མར་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། བཀའ་དྲིན་ཆེ། ཡ།